འོ་ཡ། ཐུགས་རྗེ་ཆེ། ད་ང་ཚོ་འགོ་ཚུགས་བཞག་པ། དང་པོ་ཀུན་སློང་ཡག་པོ་ཅིག་བཅོས་ན། ཨ་ནི་དེ་རིང་ང་རང་ཚོ་བགྲོ་གླེང་བྱེད་དགོས་ཡ་འདི་འགྲོ་བ་སེམས་ཅན་ཐམས་ཅད་ལ་ཕན་པ་སྒྲུབ་པའི་དང་། ཨ་ནི་དེའི་ཕྱིར་དུ་བྱང་ཆུབ་ཀྱི་སེམས་བསྐྱེད་པར་བྱེད་རེད་བ། ཨ་ནི་གཞན་དོན་ཕུན་སུམ་ཚོགས་པ་སྒྲུབ་ཡ་ལ་སངས་རྒྱས་ཀྱི་གོ་འཕང་མ་ཐོབ་ན་གཞན་དོན་ཕུན་སུམ་ཚོགས་པ་ཡོང་གི་མེད་པ་ཡིན་ཙང་གཞན་དོན་ཕུན་སུམ་ཚོགས་པ་ཡོང་ཡ་གི་ད་རྒྱུ་ཨ་ནི་བྱང་ཆུབ་ཀྱི་སེམས་སྦྱོང་ཡས་ཀྱི་ཐབས་རེད་བ། བྱང་ཆུབ་ཀྱི་སེམས་སྦྱོང་ཡས་ལ་གཙོ་བོ་སེམས་སྦྱོང་དགོས་པ་ཡིན་ཙང་སེམས་དེ་ཉིད་ཨ་ནི་ཅིག་ཉོན་མོངས་དུག་གསུམ་གྱི་གཞན་དབང་མ་སོང་བ། དེའི་ནང་ནས་ཀྱང་གཙོ་བོ་ཁོང་ཁྲོ་གི་གཞན་དུ་མ་སོང་བ་རེད་བ། འོ་དེ་འདྲའི་ཅིག་ཐོག་ནས་དྲན་པ་དང་ཤེས་བཞིན་བསྟེན་དགོས་པ་ཡིན་ཙང་ཨ་ནི་སྐབས་སུ་བབ་པའི་ཨ་ནི་ལྔ་པ་ཤེས་བཞིན་གྱི་ལེའུའི་ནང་ནས་ཨ་ནི་ད་དྲན་པ་ག་འདྲས་བསྟེན་དགོས་ཡོད་མེད་འོ་དེ་འདྲས་ཅིག་རེད་ཤག་དེ་ཡོད་དུས་ཨ་ནི་ཚང་མས་ཀྱི་ཨ་ནི་དེ་འདྲས་ཅིག་ད་ཁ་ཤོ་བ་དང་བྱང་ཆུབ་སེམས་སྦྱོང་གི་གཞུང་རེད་བ། སློབ་ཚན་སྤྱོད་འཇུག་དེ་འདྲས་ཅིག་ད་ང་ཚོ་བགྲོ་གླེང་ཞུ་རྒྱུ་རག་པ་དེ་སྐལ་བ་བཟང་པོ་ཞེ་དྲག་ཡིན། དེ་འདྲ་བའི་ད་འབྲས་བུ་བཟང་པོ་ཡོང་བ་དེ་སྔོན་གྱི་ལས་དང་སྨོན་ལམ་རེད་བ། རྒྱུ་ད་ཕུན་སུམ་ཚོགས་པ་བསགས་པའི་འབྲས་བུ་རེད་མ་གཏོགས་རྒྱུ་མ་བསགས་པ་ཡིན་ན་འབྲས་བུ་ཡོང་ཐབས་ཡོད་མ་རེད་བ། དེའི་ནང་ནས་རྒྱུ་མཐུན་རྒྱུ་ནི་འདྲ་བའོ་གསུངས་རེད་བ། འབྲས་བུ་བཟང་པོ་དེ་ཡང་རྒྱུ་བཟང་པོ་ལ་བརྟེན་ནས་ཡོང་དགོས་པ་ཡིན་ཙང་ཨ་ནི་རྒྱུ་མཐུན་རྒྱུ་ནི་འདྲ་བའོ་གསུངས་པ་རེད་བ། འོ་ཡ། དེ་འདྲ་བའི་ད་སེམས་ཅན་སོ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 ་ཡི་ཁམས་དང་མོས་པའི་ཡི་ད་ང་རང་ཚོ་ག་རེ་ཞུ་བ་རེད། ད་ཞིང་རྣམ་པར་དག་པ་དེ་གཙོ་བོ་གཙོ་བོ་ནི་སེམས་ཞི་བདེ་བསྐྲུན་ཡས་དེ་རེད་རེད་བ། དེ་འདྲ་བའི་སེམས་ཞི་བདེ་བསྐྲུན་ཡས་ལ་ང་རང་ཚོའི་ངོས་ནས་ཨ་ནི་ད་འབད་རྩོལ་བྱེད་ཀྱི་ཡིན་ལབ་ཡས་དེ་གཞན་དོན་གཟུགས་སྐུ་སྒྲུབ་པའི་གི་ད་རྒྱུ་རེད་བ། ད་དེ་ཡོད་དེ་ང་རང་ཚོ་ཡི་སྐྱབས་འགྲོ་སེམས་བསྐྱེད་དགོངས་པ་བཞེས་པའི་སྐབས་ལ་བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་གསུངས་པའི་སྐབས་ལ་ཨ་ནི་སྨོན་སེམས་ཡག་པོ་ཅིག་སེམས་ནང་ལ་ཚོར་བ་ཏིག་ཙམ་སླེབས་ཡོད་ཡིན། སྨོན་སེམས་ཀྱི་དགོངས་པ་བཞེས་རེད་བ། སྨོན་སེམས་གཅིག་བསམ་བློ་བཏང་པ་ཙམ་གྱིས་ཨ་ནི་ང་རང་ཚོ་སངས་རྒྱས་གྲངས་མེད་པ་རེད་བ། སངས་རྒྱས་གྲངས་མེད་པ་ལ་མཆོད་པ་ཕུལ་བ་ལས་ཀྱང་ལྷག་པ་རེད་ཟེར་ནས་འོ་དེ་འདྲའི་སྤྱོད་འཇུག་ནང་ལ་གསུངས་འདུག་བ། ཨ་ནི་སེམས་ཅན་སོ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 ་ལ་དམིགས་སུ་བཀར་ནས་ཡང་བསམ་བློ་བཏང་ཐུབ་པ་ཡིན་པ་ཡིན་ན་དེ་ལ་བབ་པའི་ཨ་ནི་བསོད་ནམས་ལོགས་ཀ་ལོགས་ཀ་བསགས་ཡ་གང་ལྟར་ཡང་ཨ་ནི་ང་ཚོ་སྐུ་གཉིས་ཐོབ་པའི་གི་ཆེད་དུ་འབད་རྩོལ་བྱེད་དགོས་པ་རེད། སྐུ་གཉིས་དེ་ག་རེ་རེད། དགེ་བ་འདི་ཡིས་སྐྱེ་བོ་ཀུན། བསོད་ནམས་ཡེ་ཤེས་ཚོགས་རྫོགས་ཤིང་གསུངས་རེད་བ། དགེ་བ་འདི་ཡིས་གསུང་ཡས་དེ་སོ་སོ་གི་གང་བསགས་པའི་དགེ་བ་འདིས། སྐྱེ་བོ་ཀུན་ཟེར་ནས་འགྲོ་བ་རིགས་དྲུག་སེམས་ཅན་ཐམས་ཅད་གསུངས་རེད་རེད་བ། ཨ་ནི་བསོད་ནམས་ཡེ་ཤེས་ཚོགས་རྫོགས་ཤིང་། བསོད་ནམས་ཀྱི་ཚོགས་དང་ཡེ་ཤེས་ཀྱི་ཚོགས་རྫོགས་ནས་ཨ་ནི་བསོད་ནམས་ཡེ་ཤེས་ལས་བྱུང་བའི་བསོད་ནམས་ཀྱི་ཡེ་ཤེས་དང་ཨ་ནི་བསོད་ནམས་ཀྱི་ཚོགས་དང་ཡེ་ཤེས་ཀྱི་ཚོགས་གཉིས་ལ་བརྟེན་ནས་དམ་པ་སྐུ་གཉིས་གསུངས་རེད། དམ་པ་སྐུ་གཉིས་དེ་ག་རེ་ཟེར་ན། ག་རེ་ཟེར་གཞན་དོན་གཟུགས་སྐུ་དམ་པ་དང་རང་དོན་ཆོས་སྐུ་དམ་པ་གསུངས་རེད། ད་མདོར་ན་གཞན་དོན་གཟུགས་སྐུ་དང་རང་དོན་ཆོས་སྐུ་རེད། གཞན་དོན་གཟུགས་སྐུ་དེ་ཨ་ནི་བྱང་ཆུབ་ཀྱི་སེམས་ཉམས་ལེན་བྱས་པ་ལ་བརྟེན་ནས་གཞན་དོན་གཟུགས་སྐུ་ཐོབ་དགོས་ཀྱི་ཡོད་རེད། རེད་བ། རང་དོན་ཆོས་སྐུ་དེ་གཙོ་བོ་ཨ་ནི་སྟོང་པ་ཉིད་རྟོགས་པའི་ཤེས་རབ་ཉམས་ལེན་བྱས་པ་ལ་བརྟེན་ནས་རང་དོན་ཆོས་སྐུ་ཐོབ་དགོས་ཀྱི་ཡོད་རེད། རང་དོན་གསུང་ཡས་དེ་རང་ཉིད་ད་རང་ཉིད་ཀྱི་སེམས་ཀྱི་སྟེང་དུ་ཨ་ནི་ད་ག་རེ་ཞུ་དགོས་རེད། ད་ཉོན་མོངས་པའི་ཨ་ནི་སྒྲིབ་པ། ད་ཉོན་མོངས་དུག་གསུམ་དེའི་ནང་ནས་ཀྱང་གཙོ་བོ་རྩ་བ་ཨ་ནི་བདེན་པར་འཛིན་པའི་བདེན་འཛིན་དེ་མེད་པ་བཟོ་ཐུབ་པ་ཡིན་པ་ཡིན་ན་རང་དོན་ཆོས་སྐུ་སེམས་ཀྱི་དོན་དུ་རང་དོན་ཆོས་སྐུ་སྒྲུབ་ཐུབ་ཀྱི་ཡོད་ས་རེད། རེད་བ། ད་སེམས་ཀྱི་སྟེང་དུ་བདེན་པར་འཛིན་པའི་བདེན་འཛིན་མེད་པ་བཟོ་མཁན་དེ་ཨ་ནི་ང་རང་ཚོ་ད་ལྟ་སྟོང་པ་ཉིད་རྟོགས་པའི་ཤེས་རབ། སྟོང་པ་ཉིད་རྟོགས་པའི་ཤེས་རབ་དེ་ཨ་ནི་ད་ལྟ་ཚོགས་གཉིས་ཀྱི་ནང་ནས་ཡེ་ཤེས་ཀྱི་ཚོགས་ལ་བཞག་དགོས་རེད། དེ་ཡོད་དུས་ཡེ་ཤེས་ཀྱི་ཚོགས་དང་དེ་ནས་ང་ཚོ་བྱང་ཆུབ་ཀྱི་སེམས་ཀྱིས་ཟིན་པའི་དགེ་བ་རེད་བ། ཡེ་ཤེས་ཀྱི་ཚོགས་སྟོང་པ་ཉིད་རྟོགས་པའི་ཤེས་རབ་ཀྱིས་ཟིན་པའི་དགེ་བ་དང་། ཟིན་ལབ་ཡས་དེ་བསམ་བློ་བཏང་པའི་དགེ་བ་དང་། ཨ་ནི་གཞན་ལ་ཕན་པ་སྒྲུབ་ཀྱི་ཡིན་ལབ་ཡས་བསམ་བློ་བཏང་པའི་དགེ་བ་གཉིས་པོ་དེ་དཔེ་གནད་འགག་ཆེན་པོ་རེད། གནད་འགག་ཆེན་པོ་ཡིན་སྟངས་དེ་ག་རེ་ཟེར་ན། དེ་གཉིས་དེ་ད་གཞན་དོན་གཟུགས་སྐུ་ག་རེ་ཟེར་གཞན་དོན་གཟུགས་སྐུ་དང་རང་དོན་ཆོས་སྐུ་སྒྲུབ་པའི་རྒྱུ་ངོ་མ་དེ་འདི་ཡིན་ཙང་དགེ་བ་འདི་ཡིས་སྐྱེ་བོ་ཀུན། བསོད་ནམས་ཡེ་ཤེས་ཚོགས་རྫོགས་ཤིང་། བསོད་ནམས་ཡེ་ཤེས་ལས་བྱུང་བའི། དམ་པ་སྐུ་གཉིས་ཐོབ་པར་ཤོག་གསུང་གི་རེད། རེད་བ། ད་ལྟ་རྗེ་ཙོང་ཁ་པ་ཆེན་པོས་འདི་ཞིག་གསུངས་ཡོད་རེད། སྔོན་མ་ད་ལོ་དཔེ་ཆ་20་རྩ་གྲངས་ཚོ་སྔོན་ལ་ནི་ཚིག་འདི་གོ་ཡོད་རེད། རེད་བ། ཡིན་ན་ཡང་ད་ང་ཚོ་ད་ལྟ་འདི་ཅིག་བསམ་བློ་བཏང་མ་ཐུབ་པ་ཡིན་ཙང་སྐྱབས་མགོན་རིན་པོ་ཆེ་འདི་ཡང་ཡང་བགྲངས་གནང་གི་རེད། སྙིང་རྗེ་ཡིས་སེམས་ཅན་ལ་དམིགས། ཤེས་རབ་ཀྱིས་བྱང་ཆུབ་ལ་དམིགས་ཟེར་ནས་འོ་འདི་ཚིག་འདི་བེད་སྤྱོད་བཏང་གནང་གི་རེད་རྣམ་པ་ཚོ། སྙིང་རྗེ་གིས་ཤེས་རབ་ལ་དམིགས། རེད་བ། ཨ་ནི་ཤེས་རབ་ག་རེ་ཟ། སྙིང་རྗེ་གིས་སེམས་ཅན་ལ་དམིགས། ཨ་ནི་ཤེས་རབ་ཀྱིས་ཨ་ནི་བྱང་ཆུབ་ལ་དམིགས། འོ་འདི་གཉིས་བེད་སྤྱོད་བཏང་གནང་གི་རེད། འདི་ཏིས་ང་རང་ཚོ་གོ་བ་ཅིག་རྒྱབ་ཐུབ་པ་ཡིན་པ་ཡིན་ན། ཨ་ནི་ང་ཚོ་སྟོང་ཉིད་སྙིང་རྗེ་ཟུང་དུ་འཇུག་པའི་ལམ། ཆེས་ཆེར་གསལ་མཛད་གངས་ཅན་བསྟན་འགྲོའི་མགོན། འོ་འདི་ལ་ཨ་ནི་སྟོང་པ་ཉིད་དང་སྟོང་པ་ཉིད་རྟོགས་པའི་ཤེས་རབ་དང་ཨ་ནི་སྙིང་རྗེ་ཆེན་པོ་འདི་ཨ་ནི་ཀམ་པི་ནེ་ཤན་གསུང་གི་འདུག་བ། ང་ཚོ་ཟུང་འབྲེལ་གྱི་ཐོག་ནས་ཉམས་ལེན་བྱེད་ཡ་ལ་ཕན་ཐོགས་ཡོད་ས་རེད། མཁྱེན་སོང་ངས། ད་སྙིང་རྗེ་གིས་སེམས་ཅན་ལ་དམིགས་གསུང་ཡས་འདི་ང་རང་ཚོའི་རྒྱུད་ཀྱི་སྙིང་རྗེ་དེ་གིས་སེམས་ཅན་གྱི་སྡུག་བསྔལ་སེལ་ལ་རྐྱང་རྐྱང་བསམ་བློ་བཏང་གི་ཡོད་ས་རེད། རེད་བ། ད་སྙིང་རྗེ་གིས་སེམས་ཅན་ལ་དམིགས་ཡོང་དུས་སྙིང་རྗེ་འདི་ག་ཚོད་ཀྱི་ནུས་པ་ཆེར་ཆེར་ཆེར་འགྲོ་བ་དེ་ཙམ་གྱིས་བྱང་ཆུབ་ཀྱི་སེམས་སྐྱེ་གི་རྒྱུ་འདི་ཐག་ཉེར་ཉེར། བྱང་ཆུབ་ཀྱི་སེམས་སྐྱེ་འདི་ཐག་ཉེ་དུ་ཉེ་དུ་འགྲོ་གི་ཡོད་རེད། རྣམ་པ་ཚོ་མཁྱེན་སོང་ངས། བྱང་ཆུབ་ཀྱི་སེམས་རྒྱུ་གཙོ་བོ་སྤྱིར་བཏང་ནི་བྱང་ཆུབ་ཀྱི་སེམས་ཀྱི་རྒྱུ་མང་པོ་ཞེ་པོ་ཡོད་རེད། ང་ཚོ་རྒྱུ་འབྲས་མན་ངག་བདུན་གསུང་ཡས་དང་བདག་གཞན་མཉམ་བརྗེ་འདི་འདྲ་གསུང་ཡས་ཡོད་རེད་དེ། ད་སྙིང་རྗེ་མེད་ན་བྱང་ཆུབ་ཀྱི་སེམས་སྐྱེ་ས་ཁྱོན་ནས་ཡོད་མ་རེད། མཁྱེན་སོང་ངས། སྙིང་རྗེ་འདི་བྱང་ཆུབ་ཀྱི་སེམས་ཀྱི་རྒྱུ་གཙོ་བོ་དེ་རེད། དེ་ཡོད་དུས་ང་རང་ཚོ་ག་རེ་ཟ། ག་རེ་ཟ། དེ་ཡི་རྩ་བ་སྙིང་རྗེར་འདོད་གསུང་ཡས་དེ། རེད་བ། དེ་ཡི་རྩ་བ་སྙིང་རྗེར་འདོད། རིན་ཆེན་ཕྲེང་བ་གི་ཚེ། དེ་ཡི་རྩ་བ་གསུང་ཡས་དེ་བྱང་ཆུབ་ཀྱི་སེམས་ཀྱི་རྩ་བ། བྱང་ཆུབ་ཀྱི་སེམས་སྐྱེ་གི་རྒྱུ་གི་གཙོ་བོ་དེ་སྙིང་རྗེ་རེད་གསུང་བ་རེད། ཨ་ནི་དེ་ཙམ་དུ་མ་ཟད་ད་ལྟ་དབུ་མ་འཇུག་པ་ནང་ལ་ཡང་ད་ག་གསུངས་ཡོད་རེད། སྙིང་རྗེ་ཆེན་པོ་ལ་ཕྱག་འཚལ་དགོས་ཡ་དེ་སྤྱིར་བཏང་ནི། བླ་མ་སོ་སོ་ཡིན་ནའི་རྒྱ་གར་གྱི་མཁས་པ་དེ་ཚོ་ཕྱག་དཔེ་ལྗགས་རྩོམ་གནང་པའི་སྐབས་ལ་ཨ་ནི་སངས་རྒྱས་ལ་ཕྱག་འཚལ་བ་ཡོད་རེད། སོ་སོ་གི་བླ་མ་ལ་ཕྱག་འཚལ་བ་ཡོད་རེད། ཨ་ནི་བྱང་ཆུབ་སེམས་དཔའ་ལ་ཕྱག་འཚལ་བ་ཡོད་རེད། རེད་བ། ཡོད་རེད་དེ། དཔལ་ལྡན་ཟླ་བ་གྲགས་པས་ཀྱིས་སངས་རྒྱས་དང་བྱང་ཆུབ་སེམས་དཔའ་ལ་དེ་འདྲའི་ཕྱག་མ་འཚལ་བ་དེ་དང་པོ་ཁོ་རང་སྙིང་རྗེ་ཆེན་པོ་ལ་ཕྱག་འཚལ་བ་རེད། སྙིང་རྗེ་ཆེན་པོ་ལ་ཕྱག་འཚལ་དགོས་པའི་རྒྱུ་མཚན་དེ་ག་རེ་ཟེར་ན། ང་རང་ཚོ་བྱང་ཆུབ་ཀྱི་སེམས་མ་སྐྱེས་གོང་ནས་སྙིང་རྗེ་ཆེན་པོ་དེ་གལ་ཆེན་པོ་རེད་ཤག་གསུངས་རེད། ཐོག་མར་གལ་ཆེ་བ། རྣམ་པ་ཚོ་མཁྱེན་སོང་ངས། ཐོག་མར་གལ་ཆེ་བ། བར་དུ་གལ་ཆེ་བ། ཐ་མར་གལ་ཆེ་བ། ང་ཚོ་སོ་སོ་སྐྱེ་བོའི་གནས་སྐབས་ལ་ཡིན་ན་བྱང་ཆུབ་ཀྱི་སེམས་སྐྱེ་ཡ་ལ་ཨ་ནི་སྙིང་རྗེ་ཆེན་པོ་མེད་ན་འགྲིག་གི་མེད་པ་ཡིན་ཙང་ཐོག་མར་གལ་ཆེ་བ་བྱས། དེ་ཡོད་དུས་དེ་ནི་བར་དུ་གལ་ཆེ་བ་གསུང་ཡས་དེ་བྱང་ཆུབ་ཀྱི་སེམས་སྐྱེས་ཚར་བའི་རྗེས་ལ་ཡིན་པ་ཡིན་ན་ཡང་སྙིང་རྗེ་ཆེན་པོ་དེ་མེད་ན་ཨ་ནི་སེམས་ཅན་སྡུག་བསྔལ་ལས་སེལ་གྱི་ཨ་ནི་བསམ་བློ་ཤུགས་ཆེན་པོ་ཅིག་སྐྱེ་ཐུབ་ཀྱི་མེད་པ་ཡིན་ཙང་བར་དུ་གལ་ཆེ་བ། ད་ཐ་མར་གལ་ཆེ་བ་གསུང་ཡས་དེ་སངས་རྒྱས་ཚར་བའི་རྗེས་ལ་ཡིན་པ་ཡིན་ན་སྙིང་རྗེ་ཆེན་པོས་ཀུན་ནས་བསླངས་ནས་སེམས་ཅན་གྱི་སྡུག་བསྔལ་སེལ་ཡས་དང་ཨ་ནི་བྱམས་པས་ཀྱིས་ཀུན་ནས་བསླངས་ནས་སེམས་ཅན་བདེ་བ་ལ་ཁྲིད་ཡས་ཀྱི་འོ་འདི་གཙོ་བོ་ཡིན་ཙང་ཐོག་མར་གལ་ཆེ་བ། བར་དུ་གལ་ཆེ་བ། ཐ་མར་གལ་ཆེ་བ་འོ་འདི་གསུང་ཡས་རེད། དེ་ཡོད་དུས་ང་རང་ཚོ་སྙིང་རྗེ་གིས་སེམས་ཅན་ལ་དམིགས་གསུང་ཡས་དེ་གནད་འགག་གཅིག་འདི་ཡིན་ས་རེད། འོ་དེ་ལ་བརྟེན་ནས་ཨ་ནི་ང་ཚོ་བྱང་ཆུབ་ཀྱི་སེམས་སྤུས་དག་པོ་ཅིག་སྐྱེ། བྱང་ཆུབ་ཀྱི་སེམས་སྤུས་དག་པོ་དེ་སྐྱེ་ཡོང་དུས། ད་གཞན་དོན་གཟུགས་སྐུ་ད་ང་སྒྲུབ་ཀྱི་མེད་ལབ་པ་ཡིན་པ་ཡིན་ན་རང་བཞིན་གྱིས་འགྲུབ་ཡོང་གི་རེད། ད་གང་ཡིན་ཟེར་ན་ཞིང་ཁ་ནང་ལ་ཞིང་ཁ་ཡག་པོ་ཡོད་པ་བྱས། སོན་ཡག་པོ་ཞིག་བཏབ། ཆུ་དང་ལུད་ཏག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 ་བླུགས་ཡོད་པ་ཡིན་པ་ཡིན་ན། ང་འདི་མ་ཀ་འདི་མི་དགོས་ལབ་པ་ཡིན་པ་ཡིན་ན་རང་བཞིན་གྱིས་སྐྱེ་ཡོང་གི་རེད་ཟེར། གང་ཡིན་ཟེར་ན་རྒྱུ་ཚང་ཚར་བ། དེ་རེད། དེ་ཡིན་དུས་སྙིང་རྗེ་གིས་སེམས་ཅན་ལ་དམིགས་གསུང་ཡས་དེ་རེད། ད་ཤེས་རབ་ཀྱིས་བྱང་ཆུབ་ལ་དམིགས་གསུང་ཡས་དེ་ཤེས་རབ་དེ་ད་ག་མ་ག་ཤེས་རབ་རེད་མི་འདུག་སྟོང་པ་ཉིད་རྟོགས་པའི་ཤེས་རབ་དེ་གིས་བྱང་ཆུབ་ལ་དམིགས་གསུང་ཡས་དེ། ཡ་གི་བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི་གསུང་ཡས་དེ་བྱང་ཆུབ་རེད་བ། འདི་བསམ་བློ་བཏང་ན་ཡང་འགྲིག་གི་རེད་བ། འདི་མེད་ན་རང་འདོད་ཀྱི་སོ་སོ་ལ་ཐོབ་པའི་གི་སངས་རྒྱས་ཀྱི་གོ་འཕང་དེ་ཡོད་རེད། སེམས་ཅན་ང་རང་ཚོ་ད་འདི་ནང་ལ་ཆོས་གྲོགས་མི་15 20ག་ཚོད་ཡོད་ན་འདི་ཚོ་ཚང་མ་ལ་སོ་སོ་ཡི་སྐལ་ལ་སངས་རྒྱས་རེ་རེ་རེ་ཡོད་པ་རེད། འདི་ལ་འབྲས་སྐྱབས་གསུང་གི་རེད། འབྲས་བུའི་སྐྱབས། རེད་བ། འོ་འདི་ང་རང་ཚོ་ད་རང་དོན་ཆོས་སྐུ། འདི་ལ་རང་དོན་ཆོས་སྐུ་གསུང་གི་རེད། ད་རང་དོན་ཆོས་སྐུ་འདི་ཐོབ་པ་ལ་ག་རེ་བྱེད་དགོས་ཟེར་ན། སེམས་ཀྱི་སྟེང་དུ་སྡིག་པ་འདི་སངས་དགོས་ཀྱི་ཡོད་རེད། རེད་བ། སེམས་ཀྱི་སྟེང་དུ་སྡིག་པ་སངས་གསུང་ཡས་འདི་སེམས་ཀྱི་སྟེང་གི་ཨ་ནི་སེམས་དང་དྲི་མ་གཉིས་པོ་འདི་ཨ་ནི་གློ་བུར་བ་ཡིན་ཙང་ཨ་ནི་དྲི་མ་འདི་དག་ཡས་ཡོད་པ། དག་ཡོད་པ་ཡིན་ན་ང་རང་ཚོ་དུག་ལོག་འཁྲུད་ནས་དུག་ལོག་དག་གི་འདུག་ལབ་ཡོང་དུས་ཡི་ཙི་ག་འདི་གིས་དག་པ་རེད། སོ་རབ་ག་འདི་བླུགས་པ་རེད། ཁྱེད་རང་ག་འདྲས་སེ་བྱས་པ་རེད། ང་ཚོ་སྐད་ཆ་དྲི་དགོས་རེད། དེ་ནས་སྡིག་པ་དག་ཡ་ཡོད་ཙང་སྡིག་པ་དག་བཅུག་མཁན་དེ་སུ་རེད་ལབ་པ་ཡིན་པ་ཡིན་ན་སུ་ཡིས་དག་བཅུག་དགོས་རེད། སྟོང་པ་ཉིད་རྟོགས་པའི་ཤེས་རབ་ཀྱིས་དག་བཅུག་པ་རེད་གསུངས་རེད། ད་སྟོང་པ་ཉིད་རྟོགས་པའི་ཤེས་རབ་དེ་གིས་དག་ཡོང་དུས་སེམས་ཀྱི་སྟེང་དུ་སྡིག་པ་སངས་པ་རེད། སྡིག་པ་སྤངས་པ་རེད། སེམས་ཀྱི་སྟེང་དུ་སྡིག་པ་སྤངས་ཡོང་དུས་སེམས་ཀྱི་སྟེང་དུ་ཡོན་ཏན་དེ་རྒྱས་ཡོང་དགོས་རེད། རེད་བ། འདི་ཕུན་སུམ་ཚོགས་པ་ཆགས་ཡོང་དུས་ཨ་ནི་རང་དོན་གཅིག་པོ་སོ་སོས་རང་ཉིད་སངས་རྒྱས་ཀྱི་གོ་འཕང་ཐོབ་ཀྱི་ཡོད་ས་རེད་བ། དེ་ཡོད་དུས་ཤེས་རབ་ཀྱིས་བྱང་ཆུབ་ལ་དམིགས། སྟོང་པ་ཉིད་རྟོགས་པའི་ཤེས་རབ་དེ་གིས་སོ་སོའི་གི་ཐོབ་པའི་གི་སངས་རྒྱས་ཀྱི་གོ་འཕང་དེ་ལ་དམིགས་ཀྱི་རེད་གསུངས་རེད། རེད་བ། སྙིང་རྗེ་དེ་གིས་ཨ་ནི་གཞན་ལ་ཕན་པ་སྒྲུབ་པའི་གི་ཨ་ནི་གཞན་དོན་གཟུགས་སྐུ་ཨ་ནི་ཕུན་སུམ་ཚོགས་པ་ལ་ཨ་ནི་དམིགས་ཀྱི་རེད་གསུངས་རེད། སྙིང་རྗེ་གིས་སེམས་ཅན་ལ་དམིགས། ཨ་ནི་ཤེས་རབ་ཀྱིས་བྱང་ཆུབ་ལ་དམིགས་གསུངས་ཡས་དེ་འོ་དེ་འདྲ་རེད་ཅེ་རེད། འདི་ཡོད་དུས་ང་ཚོ་བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་གསུངས་པའི་སྐབས་ལ་སེམས་གཏིང་ནས་དཀར་ཆ་ཁ་ཤས་ཤིག་མེད་པ་ཡིན་པ་ཡིན་ན་ཡང་སེམས་གཏིང་ནས་ཨ་ཙི་སངས་རྒྱས་ཀྱི་གོ་འཕང་ཐོབ་ན་ཅི་མ་རུང་། སངས་རྒྱས་ཀྱི་གོ་འཕང་ཐོབ་པ་ཡིན་ན་མ་འདྲ་བ་ཅིག་ཡོད་ས་རེད་བསམ་ན་འདི་ཚོར་བ་ཅིག་ཡོད་པའི་ཐོག་ནས་ང་ཚོ་གནང་ཐུབ་པ་ཡིན་པ་ཡིན་ན། ཁྱད་པར་བསྟན་དགོས། སངས་རྒྱས་ཀྱི་གོ་འཕང་ལ་དེ་ལུང་པ་གཞན་དག་ལ་ལོགས་ཀ་ལ་ཡོད་པའི་སྐད་ཆ་མ་རེད། སངས་རྒྱས་ཀྱི་གོ་འཕང་དེ་སེམས་ཀྱི་རང་བཞིན་འོད་གསལ་བ་ཡིན་ཙང་སོ་སོ་གི་སེམས་ཀྱི་སྟེང་དུ་སྒྲུབ་པའི་རེད་མ་གཏོགས་ས་ཆ་གཞན་དག་ལ་འགྲོ་ནས་སྒྲུབ་པའི་དང་ཨ་ནི་བསྡད་དེ་ནས་སྒྲུབ་མ་ཐུབ་པའི་དེ་འདྲས་མ་རེད། རེད་བ། འོ་དེ་ཡིན་དུས་ཨ་ནི་བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་གསུངས་པའི་སྐབས་ལ་སྨོན་སེམས་ཡག་པོ་དེ་སྐྱེ་ཐུབ་པ་གནང་རོགས་གནང་། ཨོ། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། ཨོ་ཡ། ང་ཚོ་འདི་ཚིག་འདི་ཉི་མ་ངས་ཐེངས་ཁ་ཤས་ཞུས་པ་ཡིན། ང་ལ་འགྲོ་གི་འགྲོ་ཡ་ང་རང་གཅིག་པུ་ཡོད་ན་འདི་སྐྱོར་བསྡད་ཀྱི་ཡོད། རེད་བ། འདི་སྐྱོར་བསྡད་ཀྱི་ཡོད། ད་ང་གི་སྡིག་པ་ད་དག་ཡ་ཡིན་པ་རེད། ཨ་ནི་ཚིག་འདི་ད་ག་རེ་ཞུ་དགོས་རེད། ང་ཚོ་འདི་ནང་ལ་ད་སངས་རྒྱས་ཀྱི་གོ་འཕང་སྒྲུབ་པའི་གི་ཐབས་ཚང་མ་འདི་ནང་ལ་ཡོད་པ་ཡིན་ཙང་ནུས་པ་ཆེན་པོ་ཞེ་པོ་རེད་བ་ད། ཁ་ཐུག་འདི་ཚེ་འདི་རང་ལ་སྒྲུབ་མ་ཐུབ་པ་ཡིན་པ་ཡིན་ན་དེ་གི་བག་ཆགས་འདི་ཡག་པོ་བཞག་གི་རེད་བསམ་ནས་ཨ་ནི་ཕར་ཚུར་འགྲོ་བའི་སྐབས་ལ་ཡིན་གཅིག་མིན་གཅིག་ཏིག་ཏིག་ཏིག་སྐྱོར་བསྡད་ཀྱི་ཡོད། འོ་ཡ། ཤོག་གྲངས་165་བྱས་ཤོ་ལོ་ཀ་37་པ་དེ་ཡིན་པ་ཡོད། 37་པ། ད་ཤོ་ལོ་ཀ་37་པ་ནང་ལོགས་ལ་འདི་ཡི་འགྲེལ་བ་ཡོང་སྟངས་འདི། ད་ད་ལྟ་སྒང་ནས་ཤོ་ལོ་ཀ་ཁ་ཤས་ཤིག་ཕྱིན་ཡོད་པ་དེ་དྲན་པ་ག་འདྲས་སེ་བསྟེན་དགོས་རེད་ལ། རེད་བ། དྲན་པ་ག་འདྲས་སེ་བསྟེན་དགོས་རེད། ང་ཚོ་ནམ་རྒྱུན་ད་དྲན་པ་ཉེར་བཞག་ལབ་མཁན་དེ་སྐད་གྲགས་ཆེན་པོ་ཅིག་བརྩིས་གནང་གི་ཡོད་རེད་བ། བརྩིས་གནང་གི་ཡོད་རེད། ད་དྲན་པ་ཉེ་བར་བཞག་གསུང་ཡས་དེ་ང་རང་ཚོ་གི་ལུས་ལ། ང་རང་ཚོ་ལུས་པོ་འདི་ཆགས་ལུགས་ཆགས་སྟངས་དེ་ཚོ་ལ་ཡང་དྲན་པ་ཡང་ཡང་བསྟེན། འོ་དེ་འདྲའི་ཞིག་ཡོད་རེད། ལུས་མི་གཙང་བ་བསམ་བློ་བཏང་ཡས། རེད་བ། ཨ་ནི་ཚོར་བ་ག་འདྲའི་སླེབས་ཀྱི་འདུག་འོ་དེ་ལ་དྲན་པ་བསྟེན་ཡས། རེད་བ། ཨ་ནི་སེམས་ཀྱི་སྟེང་དུ་བདེ་བ་ག་འདྲ་ཡིན་དགོས་འདུག་སྡུག་བསྔལ་ཡིན་དགོས་འདུག་བདེ་བ་ཡིན་དགོས་འདུག་སེམས་དྲན་པ་ཉེར་བཞག་དེ་ལ་མར་སྦྱར་ནས་ཨ་ནི་ཆོས་ཐམས་ཅད་ག་འདྲ་ག་རེ་གནས་སྟངས་ག་འདྲ་རེད་འདུག་འོ་དེ་ལ་ཅིག་དྲན་པ་བསྟེན་པ་ཡིན་པ་ཡིན་ན། ཆོས་དྲན་པ་ཉེར་བཞག་གསུང་གི་རེད། ལུས་དྲན་པ་ཉེ་བར་བཞག་པ། ཨ་ནི་སེམས་དྲན་པ་ཉེར་བཞག་ཚོར་བ་དྲན་པ་ཉེར་བཞག་ཨ་ནི་ཆོས་དྲན་པ་ཉེར་བཞག་འོ་དེ་རེད། འདི་ཡོད་དུས་ད་ལྟ་དྲན་པ་བསྟེན་གསུང་ཡས་དེ་གཙོ་བོ་དེ་ང་རང་ཚོ་ལུས་ལ་དྲན་པ་བསྟེན་སྟངས་དེ་རེད་འདུག་བ། ཨ་ནི་ཅིག་ཆོས་བྱེད་པའི་སྐབས་ལ་ཡིན་པ་ཡིན་ན་ཡང་རེད། ཨ་ནི་ཅིག་སྒོམ་ར་རྒྱབ་པའི་སྐབས་ལ་ཡིན་པ་ཡིན་ན་ཡང་རེད། དྲན་པ་བསྟེན་གསུང་ཡས་དེ་ང་རང་སོ་སོའི་གི་ལུས་པོ་བདེ་ཐང་ག་འདྲས་བསྡད་འདུག་རེད་བ། ཨ་ནི་མིག་ག་འདྲས་སེ་ལྟ་དགོས་ཀྱི་འདུག་རེད་བ། མིག་རྦད་བཙུམ་ན་འགྲིག་ས་རེད་འགྲིག་ས་མ་རེད་གསུང་ཡས་དེ། མིག་ནི་ག་རེ་ཟ། འདི་གསུངས་འདུག་བ། སྒང་འདི་ལ། མིག་ནི་ཕབ་སྟེ་བལྟ་བར་བྱ་གསུང་ཡས་དེ་རེད་བ། མིག་ནི་ཕབ་སྟེ་བལྟ་བར་བྱ། མིག་ནི་ཕབ་སྟེ་བལྟ་བར་བྱ་གསུང་ཡས་དེ་གནད་འགག་ཅིག་རེད་ཤག་རེད་བ། ངས་འདི་ངེད་ལ་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་དཔེ་ཞིག་ཞུས་ཡིན་པ། རིན་པོ་ཆེ་གསུང་ཆོས་གནང་པའི་སྐབས་ལ་ཡིན་པ་ཡིན་ན་མར་ཕར་ཚུར་ཞེ་དྲག་གཟིགས་གནང་གི་མི་འདུག་བ། འདི་སྒུར་སྒུར་བྱས་ནས་ཕར་ཚུར་ཕེབས་པའི་སྐབས་ལ་ཡིན་པ་ཡིན་ན་ཡང་སྒུར་སྒུར་བྱས་ནས་ཕེབས་གནང་གི་འདུག་དེ་སྤྱོད་འཇུག་གི་ཉམས་ལེན་སྒང་ལ་འདི་ཕབ་གནང་གི་ཡོད་ས་རེད་བ། འོ་དེ། དེ་ཡོད་དུས་ང་རང་ཚོ་ཡི་ངོས་ནས་སྒོམ་རྒྱབ་པའི་སྐབས་ལ་ཨ་ནི་སོ་སོའི་སྤོ་ཙོག་ཙོག་བསྡད་ཡོད་པ་བྱས། མིག་དེ་ཕར་ཚུར་མ་ལྟ་བ་བྱས། མིག་དེ་མར་འདོམ་གང་སོ་སོ་གི་མདུན་ནས་ཕར་བརྩིས་པའི་ད་ཁྲུ་གང་ལབ་པ་རེད། ད་ཁྲུ་གང་ལབ་ན་འདོམ་ལ་འདི་འདྲའི་ཅིག་གི་སྒང་ལ་ཏག་ཏག་ཅིག་ལྟ་ཐུབ་པ་ཡིན་པ་ཡིན་ན། ཨ་ནི་མདུན་ལ་མི་དེ་ཚོ་ཅིག་གལ་སྲིད་འགྲོ་བ་ཡིན་པ་ཡིན་ན་ཡང་རྐང་པ་པུས་མོ་མ་བརྡབ་མ་གཏོགས། ད་སྐེད་པ་མ་བརྡབ་ལབ་བཞག་ན་འགྲིག་གི་རེད། མིག་ཆེན་པོ་ཡོད་ན་ད་སྐེད་པ་དེ་ཚོ་ཚང་མ་མཐོང་ཡོང་གི་རེད་པ། མིག་དེ་ཆུང་བ་ཡོད་པ་ཡིན་ན་ཨ་ནི་རྐང་པ་མ་བརྡབ་དེ་པུས་མོ་མ་བརྡབ་དེ་མཐོང་གི་རེད་པ། གཟུགས་པོ་ཚང་མ་མཐོང་གི་མ་རེད། གཟུགས་པོ་ཚང་མ་མ་མཐོང་དུས་ག་རེ་ཆགས་ཀྱི་རེད་ཟེར་ན། ཨ་ནི་ལུས་ལ་རྒྱན་ཆ་ག་རེ་གོན་འདུག་སྙིང་རྗེ་ལོས་རེད་འདུག་རྣམ་འགྱུར་ག་འདྲས་སྟོན་གྱི་འདུག་འདི་སོ་སོ་ཡི་མིག་གིས་དངོས་སུ་མཐོང་གི་མེད་པ་ཡིན་ཙང་དེ་ལ་བརྟེན་ནས་ཡང་ཆགས་སེམས་དང་ཨ་ནི་སྡང་སེམས་འདི་འདྲས་མ་སླེབས་ལ་ཁྱད་པར་ཡོང་གི་ཡོད་ས་རེད། རེད་བ། འོ་འདིར་ཅེ་མིག་ནི་ཕབ་སྟེ་བལྟ་བར་བྱ་གསུང་ཡས་དེ་དྲན་པ་བསྟེན་སྟངས་འདི། ང་ད་ལྟ་སྡོམ་པ་འདོན་འདོད་ཡོད། སྡོམ་པ་འདོན་པའི་སྐབས་ལ་ངས་འདི་འདྲས་བྱས་ནས་འདོན་དགོས་རེད། གཡས་གཡོན་འདི་ཕར་ཚུར་ལྟ་བསྡད་པ་ཡིན་ན་ང་སྡོམ་པ་འཁྲུག་འགྲོ་གི་རེད། ཚིག་ཡར་བྱས་མར་བྱས་མར་འགྲོ་དུས་ཨ་ནི་དགེ་བ་བྱེད་པའི་སྐབས་ལ་ད་དེ་རིང་ད་སྨོན་ལམ་འདི་ཚོ་ཁྱོན་ཡག་པོ་འདོན་ཡས་རག་མ་སོང་ཟེར་ནས་ང་རང་ཚོ་ཡང་མར་དགའ་བ་སྒོམ་པའི་ཚབ་དེ་ལ་ཡང་སེམས་ནང་ལ་འགྱོད་པ་བྱས་ནས་བྱེད་དགོས་ཡས་འདི་འདྲས་ཁ་ཤས་ཡོང་བསྡད་ཀྱི་འདུག་བ། འོ་འདི་རེད། མིག་ནི་ཕབ་སྟེ་བལྟ་བར་བྱ་གསུང་ཡས་ནི། རེད་བ། དེ་ནས་མིག་ནི་ཕབ་སྟེ་བལྟ་འོ་རེད་དེ། ཕར་ཚུར་ལྟ་གི་ཡོད་མ་རེད། ཡིན་ན་ཡང་ད་མིག་མར་འདི་བྱས་པ་ཡིན་ན་མིག་གི་མིག་རིལ་དེ་ན་ཡོང་གི་ཡོད་རེད། རེད་བ། མིག་རིལ་ན་སྐེད་པ་ཡང་ན་རྒྱབ་ན་འདི་འདྲའི་སྐབས་ལ་ཕར་ཚུར་ལྟ་ལྟ་བྱེད་ཨ་གསུང་རེད། འདི་ད་ལྟ་མིག་ནི་ཕབ་སྟེ་བལྟ་བར་བྱ་གསུང་ཡས་དེ། ཕར་ཚུར་ཕེབས་པའི་སྐབས་ལ་ཡིན་པ་ཡིན་ན་ཡང་ད། ཁ་ཤས་འདི་ཕྱག་འདི་ཨ་ནི་སོ་སོ་གི་སྟོད་འགག་ནང་ལ་སྟོད་འགག་སྒང་ལ་ཟིན། ལག་པ་དེ་ཚོ་ཤུགས་ཆེན་པོ་གཡུག་གི་མ་རེད། རེད་བ། དཔེ་ཨེ་འདྲས་བྱས་ནས་ཕེབས་ཀྱི་རེད། རེད་བ། ད་ལྟ་འདི་ཕར་ཚུར་ཕེབས་པའི་སྐབས་ལ་དགོངས་པ་བཞེས་གནང་གི་འདུག་བ། ཨ་ནི་ལྟ་བ་ངལ་གསོའི་ཆེད་དུ་ནི་རེད་བ། མིག་འདི་ཕར་ཕབ་བྱས་ན་ཡང་མིག་དེ་ཚོ་ཤུགས་ཆེན་པོ་ན་གི་ཡོད་པ་ཡིན་ན་ཕར་ཚུར་ལྟ་བྱེད་ཨ་གསུངས་རེད། ཕར་ཚུར་འགྲོ་བའི་སྐབས་ལ་ཡིན་ན་ཡང་རེད། ག་རེ་བྱེད་པ། ཨ་ནི་ཕ་གི་ནས་མི་ཅིག་ཐུག་ཡོད་པ་ཡིན་པ་ཡིན་ན་ཨ་ནི་མ་མཐོང་མདོག་མདོག་ཁྱོན་ནས་མ་བྱེད་ཨ་གསུངས་རེད། སྐབས་སྐབས་ལ་སྤྱི་ཁང་ལ་འདི་འདྲས་ཅིག་ངས་མཐོང་གི་ཡོད་རེད། རེད་བ། ང་སྐྱོན་རྐྱང་རྐྱང་ལྟ་བསྡད་ཀྱི་ཡོད་རེད་བ། སྤྱི་ཁང་ནང་ལོགས་ལ་འདི་བྱེད་པའི་སྐབས་ལ་སྡོམ་པ་ཅིག་འདོན་ཡོད་དུས་སོ་སོ་གི་འཁྲིས་དེ་མ་ནམ་རྒྱུན་འཆམ་པོ་ཅིག་སླེབས་པ་ཡིན་ན་མ་མཐོང་མདོག་མདོག་བྱས་རེད། མིག་དེ་ལྟ་ས་ད་ཁོ་སླེབས་སོང་ཡིན་ཤོད་ད་བསྡད་ས་ནི་མི་འདུག་ཡང་ང་བསྡད་ས་ཡིན་ཤོད་འགྲོ་གི་རེད་ཟེར་ནས་མ་ལྟ་བ་འདི་འདྲའི་ཡོང་བསྡད་ཀྱི་འདུག་བ། འོ་དེ་འདི་འདྲའི་གནང་གི་ཡོད་ས་མ་རེད། གང་ཡིན་ས་མ་མཐོང་ཁུལ་བྱས་པ་ཡིན་པ་ཡིན་ན་ཨ་ནི་ཡལ་བར་དོར་བ་རེད་བ། སྣང་མེད་བཏང་པ་རེད། སེམས་ཅན་སྣང་མེད་བཏང་པ་ཡིན་པ་ཡིན་ན་ཨ་ནི་ང་རང་ཚོ་བྱང་ཆུབ་ཀྱི་སེམས་ཨ་ནི་དྲན་པས་བཟུང་ཡས་དེ་བྱང་ཆུབ་ཀྱི་སེམས་ལབ་ཡས་དེ་སེམས་ཅན་ལ་ད་ཕན་ཐོགས་བྱེད་ཀྱི་བསམ་བློ་ཅིག་རེད། ཨ་ནི་དྲན་པ་འདི་གིས་ཧ་གོ་གི་གོ་གི་ཡང་ཁོ་ལ་སྣང་མེད་བཏང་པ་ཡིན་ན་འགྲིག་གི་མ་རེད། དེ་ཡོད་དུས་ཨ་ནི་ཁྱེད་རང་བདེ་པོ་ཡིན་པས། བཀྲ་ཤིས་བདེ་ལེགས། ཨ་ནི་དེ་རིང་ཁྱེད་རང་མཇལ་བ་དགའ་བོ་བྱུང་། འོ་དེ་འདྲས་ཡིན་གཅིག་མིན་གཅིག་གསུང་དགོས་ཡོད་ས་རེད་ད། རེད་བ། འོ་དེ། འདི་བྱས་པ་ཡིན་ན་ཕ་རོལ་པོ་གི་དཀའ་ངལ་དེ་འདྲ་ཡོད་པ་ཡིན་ན་ཏན་ཏན་ཁོ་ཡང་བཤད་དགོས་ས་དེ་འདྲ་ལ་བཤད། ཁོ་རང་དཀའ་ངལ་སེལ་ཡ་ལ་ཁྱད་པར་ཡོང་གི་ཡོད་ས་རེད་བ་དེ། དེ། བལྟས་ནས་འོང་བ་ལེགས་ཤིག་མཛོད་ཟེར་ནས་ཨ་ནི་ཕར་ལྟ་ནས་ཨ་ནི་ཁྱེད་རང་དེ་ཕེབས་པ་དེ་དཔེ་དགའ་བོ་བྱུང་། ཨ་ནི་བདེ་པོ་རེད་བ། ཨ་ནི་བཀྲ་ཤིས་བདེ་ལེགས། འོ་དེ་འདྲའི་ཞིག་ཐོག་ནས་གསུངས་ནས་འདི་བྱེད་དགོས་རེད་མ་གཏོགས་སྣང་མེད་བྱས་ནས་ང་ཆོས་སྒྲུབ་མཁན་རེད། ང་སུ་གཅིག་ལ་ལྟ་དགོས་ཡོད་མེད་ལབ་ནས་འགྲིག་གི་མ་རེད་གསུང་གི་འདུག་བ། བཀག་པ་བྱས་གང་དེ་ལ་བཀག་བ་དེ་ལ་གནང་བ་སྤྲད་པ། བཀག་པའི་བཅས་པ། བཀག་དང་པོ་ཕར་ཚུར་ལྟ་ན་འགྲིག་གི་མ་རེད་ཟེར་ནས་བཀག་ཚར་བ། ཡང་གནང་བ་ཟེར་ན་དེ་འདྲའི་ཞིག་བྱུང་པ་ཡིན་ན་ཨ་ནི་ཁྱེད་རང་དེ་འདྲའི་བྱས་ན་འགྲིག་གི་རེད་ཟེར་ནས་གནང་བ་སྤྲད་པ་དེ་ལ་ཨ་ནི་གནང་བའི་བཅས་པ་གསུང་གི་རེད། ད་དེ་བ་དེ་ལ་37། 37ནང་ལོགས་ལ་འདི་རེད་དོ། ལམ་སོགས་འཇིགས་པ་བརྟག་པའི་ཕྱིར། ཡང་དང་ཡང་དུ་ཕྱོགས་བཞིར་བལྟ། ངལ་གསོ་ཁ་ནི་ཕྱིར་བསྟན་ནས། རྒྱབ་ཀྱི་ཕྱོགས་སུ་བལྟ་བར་བྱ་ཟེར་ནས་རེད་བ། ལམ་སོགས་འཇིགས་པ་བརྟག་པའི་ད་ཁྱོན་ནས་མ་ལྟ་ལབ་པ་ཡིན་པ་ཡིན་ན། མདུན་ལ་རྐྱང་རྐྱང་ལྟ་བསྡད་པ་ཡིན་ན་གཡས་གཡོན་དེ་སྟག་དང་གཅན་གཟན་དང་རེད་བ། ཨ་ནི་ལམ་ཁ་གཡང་དེ་འདྲ་ཡོད་པ་ཡིན་པ་ཡིན་ན་ཉེན་ཁ་ཆགས་ཀྱི་རེད་བ། དེ་ཡོད་དེ་ཨ་ནི་ལམ་ཁ་དེ་ཅིག་གཡང་འདུག་པས། ཨ་ནི་ཁོད་སྙོམས་པོ་འདུག་མི་འདུག་བར་སྟོང་པོ་དེ་འདུག་མི་འདུག་ཤིང་ནགས་དཀྱིལ་ལ་སླེབས་པ་ཡིན་པ་ཡིན་ན་ཨོ་དེ་ནས་འགྲོ་ན་འགྲིག་དང་མ་འགྲིག་སྟག་དང་གཅན་གཟན་དེ་ཚོ་སླེབས་པ་ཡིན་ན་ངའི་སྲོག་ལ་ཉེན་ཁ་ཡོང་གི་རེད། སྲོག་ལ་ཉེན་ཁ་ཡོང་པ་ཡིན་པ་ཡིན་ན་ང་ཆོས་སྒྲུབ་མཁན་ཅིག་རེད། ཆོས་སྒྲུབ་པའི་གི་ད་རྟེན་དེ་མེད་པ་ཆགས་འགྲོ་གི་རེད། ཨོ་དེ་འདྲའི་ཅིག་གི་བསམ་བློ་འཁྱེར་ནས་ལམ་སོགས་ལམ་ཕར་ཚུར་འགྲོ་བའི་སྐབས་ལ་འཇིགས་པ་ཞེད་སྣང་དེ་འདྲའི་མ་ཡོང་གི་ཆེད་བརྟག་དཔྱད་བྱེད་ཀྱི་ཆེད་དུ་ཡང་དང་ཡང་དུ་ཕྱོགས་བཞིར་བལྟ་གསུངས་རེད། ཡང་ཡང་ཕར་ཚུར་ལྟ་གི་ལྟ་གི་བྱེད་ཤོག་ཨ་གསུངས་རེད། ཉམས་ལེན་པ་ཡིན་འདོད་འདོད་བྱས་ནས་ཁ་ཐུག་འགྲོ་བ་བྱས་གཡས་ནས་སྟག་དེ་མཆོངས་ཟེར་ནས་ཟ་བཞག་པ་ཡིན་ན་ཚར་ཚར་བ་ད། སོ་སོ་ཡི་མི་ལུས་རྩ་ཆེན་པོ་དེ་ཨ་ནི་ད། སྦྱིན་སྲེག་གི་འོག་ལ་ཤོར་བ་རེད་བ། འོ་དེ་འདྲའི་ཡི་ཆེད་དུ་དམིགས་ནས་འདི་གསུངས་གནང་གི་འདུག་ཡང་དང་ཡང་དུ་ཕྱོགས་བཞིར་དང་ཤར་ལྷོ་ནུབ་བྱང་དེ་ཚོ་ལ་ཕར་ལྟ་ཤོག་ཨ་གསུངས་རེད། ངལ་གསོ་ཁ་ནས་ཕྱིར་བལྟས་ནས། ད་ཡ་གྱེན་འཛེག་པའི་སྐབས་ལ་ཡིན་ནའི་རེད། ང་ཚོ་ཁ་ཐུག་འགྲོ་བའི་སྐབས་ལ་ནི་ཐུར་དུ་འགྲོ་བའི་སྐབས་ལ་ཡིན་པ་ཡིན་ནའི་ང་ཚོ་ཐང་ཆད་ཀྱི་རེད་བ། ཐང་ཆད་དུས་ཨ་ནི་མར་བསྡད་ཀྱི་རེད་བ། བསྡད་དུས་ཡར་ལངས་དུས་ག་རེ་བྱེད་དགོས་རེད་ཟེར། རྒྱབ་ལ་ཡིན་གཅིག་མིན་གཅིག་ལྟ་ཤོག་ཨ་གསུངས་རེད། རེད་བ། ངལ་གསོ་རྒྱབ། ད་ང་ངལ་གསོ་ནས་ཁ་ཐུག་འགྲོ་བསྡད་པ་ཡིན་ན་རྒྱབ་ལ་སུ་སྒུག་བསྡད་ཧ་གོ་གི་མ་རེད་བ། འོ་འདི་བྱས་ཏེ་ངལ་གསོ་ཁ་ནས་ཕྱིར་བལྟས་ནས་གསུངས་རེད་བ། ངལ་གསོ་བའི་རྗེས་ལ་སོ་སོ་ཡི་ཁ་དེ་གདོང་པ་དེ་མར་བལྟས་ནས་རེད་བ། ཏག་ཏག་འདུག་མི་འདུག་རྒྱབ་ལོགས་ལ་འདི་འདྲའི་ཉེན་ཁ་འདི་འདྲའི་ཅི་ག་རེ་ཟེར་སོ་སོ་ལ་ཞེད་ཉེན་ཁ་བྱེད་མཁན་གྱི་ཨ་ནི་སྟག་དང་སེང་གེ་འདི་འདྲའི་ད་སྦྲུལ་དེ་འདྲའི་རེད་བ། འོ་དེ་འདྲ་མི་འདྲ་ཡོང་གི་རེད་བ། འོ་དེ་འདྲའི་ཅིག་གི་འདུག་དང་མི་འདུག་བལྟས་ཤོག་གསུང་གི་རེད། ངལ་གསོ་ཁ་ནས་ཕྱིར་བལྟས་ནས། རྒྱབ་ཀྱི་ཕྱོགས་སུ་བལྟ་བར་བྱ། སོ་སོའི་ག་ནས་ཡོང་སོ་འདི་རྒྱབ་ལ་ལྟ་ཤོག་གསུང་རེད། དཔེ་ཡག་པོ་རེད་འདུག་བ། དྲན་པ་བསྟེན་སྟངས་དེ་དཔེ་ཡག་པོ་གསུང་གི་འདུག་བ། རེད་བ། སོ་སོ་གི་སྲུང་སྐྱོབ་བྱས་ཏེ་ད་དེ་ཚིག་འདི་ད་ལྟ་ནམ་རྒྱུན་ངས་ཞུས་བསྡད་དེ་རེད། ད་ལྟ་ང་ཚོ་ག་རེ་ཟ། ལུས་ནི་དགྲ་ལྟར་མཐོང་མོད་ཀྱི་གསུང་ཡས་རེད་འདུག་བ། ཞི་བ་ལྷ་གིས་ད་ལྟ་ག་རེ་ཟ། སློབ་དཔོན་ཨཱརྱ་དེ་བ་གིས་སློབ་དཔོན་འཕགས་པ་ལྷ་གིས་ད་ལྟ་བཞི་བརྒྱ་པ་ནང་ལ་ལུས་ནི་དགྲ་ལྟར་མཐོང་མོད་ཀྱི། སོ་སོའི་ད་ལྟ་ཕ་མ་གི་ད་ཁུ་ཁྲག་གཉིས་ལ་བརྟེན་ནས་བྱུང་བཞག་པའི་གི་གཟུགས་པོ་འདི་ཨ་ནི་དགྲ་ནང་བཞིན་ལྟ་དགོས་རེད་གསུངས་རེད། དགྲ་ནང་བཞིན་ལྟ་སྟངས་འདི་ག་རེ་ཟེར་ན། དེ་ལ་བརྟེན་ནས་ང་རང་ཚོ་ཨ་ནི་ངར་གཅེས་འཛིན་ལས་རེད་བ། དེ་ལ་བརྟེན་ནས་ང་རང་ཚོ་ཉོན་མོངས་དུག་གསུམ་འཕེལ། ཉོན་མོངས་དུག་གསུམ་ལ་བརྟེན་ནས་ལས་བསགས། ལས་དེ་གི་འབྲས་བུ་དེ་ལ་སྡུག་བསྔལ་མ་གཏོགས་མྱོང་གི་མེད་པ་ཡིན་ཙང་ཨ་ནི་དགྲ་ནང་བཞིན་ལྟ་དགོས་རེད་གསུངས་རེད། ག་རེ་ཟ། ལུས་ནི་དགྲ་ལྟར་མཐོང་མོད་ཀྱི། ཡིན་ན་ཡང་དེ་ལྟ་ན་ཡང་དེ་བསྲུང་བྱ་གསུངས་རེད། ཡིན་ན་ཡང་འདི་གཟུགས་པོ་འདི་ལ་ཁྱེད་རང་བདག་པོ་ཡག་པོ་རྒྱབ་ཤོག་ཨ་གསུང་གི་འདུག་བ། བདག་པོ་རྒྱག་དགོས་པའི་རྒྱུ་མཚན་ག་རེ་ཟེར་ན། ཆོས་སྒྲུབ་མཁན་དེ་ཡོད་པ་ཡིན་ན་ཁྲིམས་ལྡན་ཡུན་རིང་འཚོ་བས་ན། རེད་བ། གཞན་ལ་ཕན་པ་སྒྲུབ་པའི་སྦྱིན་པ་བཏང་ཡས། ཨ་ནི་སྙིང་རྗེ་བསམ་བློ་བཏང་ཡས། རེད་བ། དཔེར་ན་འཆི་བ་མི་རྟག་པ་སྒོམ་ཡས། རེད་བ། ཨ་ནི་དལ་འབྱོར་རྙེད་དཀའ་བ་བསམ་བློ་བཏང་ཡས་འདི་འདྲས་ཅིག་ཡོད་པ་ཡིན་པ་ཡིན་ན། ཨ་ནི་དེ་ག་རེ་ཟེར་ག་ལབ་རེད་ད། བསོད་ནམས་ཀྱི་ཚོགས་དང་ཡེ་ཤེས་ཀྱི་ཚོགས་བསགས་ས་ཀྱི་རྟེན་ཡིན་ཙང་ཁྲིམས་ལྡན་ཡུན་རིང་འཚོ་བས་ན་དེ་ལས་བསོད་ནམས་ཆེན་པོ་ཆེ་གསུང་གི་རེད་བ། འོ་དེ་དེ་དང་གཅིག་པ་གཅིག་ཀྱང་ད་ལྟ་འདི་མེད་ན་འབྲེལ་བ་ཁྱོན་ནས་མེད་རྒྱུ། ཁྱད་མཚར་ཕར་ཚུར་འགྲོ་བའི་སྐབས་ལ་ཡ་ད་རྒྱལ་སྲས་ཆེན་པོ་ཞི་བ་ལྷ་དེ་ཁྱད་མཚར་ཞིག་འདུག་ཀྱང་ང་ཚོ་འགྲོ་སྟངས་དེ་ཚོ་ཚང་མ་དེ་འོ་དེ་འདྲས་རང་ཡིན་ས་མ་རེད། ཕར་ཚུར་དྲན་པ་བསྟེན་སྟངས་ཞིག་འདུག་བ། གཟུགས་པོ་བདག་པོ་རྒྱབ་ཤོག་བ་གསུང་གི་འདུག་བ། རེད་བ། ད་སྡིག་པ་བྱེད་མཁན་ཡོད་པ་ཡིན་ན་གཟུགས་པོ་བདག་པོ་རྒྱབ་མ་རྒྱབ་ཡོད་མ་རེད། ཆོས་སྒྲུབ་མཁན་ཅིག་ཡོད་པ་ཡིན་ན་མ་ཎི་གཅིག་མ་གཏོགས་བགྲང་མཁན་མེད་པ་ཡིན་ན་ཡང་འདི་ལ་ང་ཚོ་གཟབ་གཟབ་བྱེད་དགོས་རེད་ཟེར་ནས། སྐབས་རེ་དེ་ངས་ངོ་ཤེས་པ་དེ་འདྲ་ཐུག་པའི་སྐབས་ལ་ལོ་རྒན་གོག་དེ་ཚོ་ཐུག་སྟེ་ད་དེ་མ་དེ་ཁྱད་མི་འདུག་ད་ཡར་ཡར་ལངས་ཐུབ་ཀྱི་མི་འདུག་གཉིད་ཆེ་གི་མི་འདུག་མགྱོགས་པོ་ཤི་ན་དགའ་ས་རེད་གསུང་མཁན་དེ་འདྲ་ཁ་ཤས་བྱུང་གི་འདུག་ངས་ལབ་ཀྱི་ཡོད་པ། ཨ་ནི་ཁྱེད་རང་ཏོག་ཙམ་མ་ཎི་བགྲངས་ནས་ཏོག་ཙམ་རྒྱུན་རིང་པོ་བསྡད་ན་ཡག་གི་རེད་པས་ག་རེ་རེད་ལབ་ཡིན་པ། ད་བསྡད་ན་ད་ཡག་གི་འདུག་དེ་ཨ་ནི་ཡང་ཕྲུ་གུ་ལ་དཀའ་ངལ་མནའ་མ་ལ་དཀའ་ངལ་བུ་ལ་དཀའ་ངལ་དེ་མང་པོ་ཅིག་ལབ་ཀྱི་འདུག་ཨ། འདི་སོ་སོ་སོ་བཟོས་བཞག་པ་རེད་མ་དེ་མ་གཏོགས་བུ་དང་མནའ་མ་ལ་དཀའ་ངལ་ཡོད་མེད་ང་ཚོ་ལབ་ཤེས་ཀྱི་མ་རེད་བ། གཅིག་བྱས་ན་ཡོད་སྲིད་པ་རེད། དེ་འདྲའི་ཅིག་གིས་ཕ་རོལ་པོའི་དཀའ་ངལ་ལ་བརྟེན་ནས་ང་མགྱོགས་པོ་ཤི་ན་འགྲིག་ས་རེད་བསམ་བསམ་བྱས་པ་ཡིན་ན་ད་ཨ་ནི་ང་ཚོ་ཚེ་རིང་པོ་ཡོང་ཡས་ཀྱི་ཆེད་དུ་དབང་ཞུ་ནི་གང་བྱེད་ག་ད་རེད་བ། དབང་ནི་ཁ་མེད་སྣ་མེད་ཞུ་གི་ཡོད་རེད་བ། ཨ་ནི་ཞོ་གཅིག་ནི་ང་ཚེ་རིང་པོ་ཡོང་ཡས་ཆེད་དུ་དབང་ཞུ། ཞོ་གཅིག་ནི་ད་ང་བསྡད་མ་བསྡད་མི་འདུག་ལབ་པ་ཡིན་པས་ད་སྐད་ཆ་འདི་ག་འདུག་རེད་བ། མཚམས་མཚམས་ལ་ངས་རྩེད་མོ་རེ་རྩེ་ནས་དེ་འདྲ་ལབ་བསྡད་ཀྱི་ཡོད། གཟུགས་པོ་འགུལ་སྐྱོད་བཏང་མ་ཐུབ་པ་ཡིན་པ་ཡིན་ནའི་ཁ་འགུལ་སྐྱོད་བཏང་ཐུབ་ཀྱི་རེད་བ་ཟེར་ནི་རེད་བ། ཨ་ནི་ཁ་འགུལ་སྐྱོད་མ་ཎི་བགྲང་ཡ་ལ་ཡིན་གཅིག་མིན་གཅིག་མཆུ་ཏོ་མར་བརྡབ་དགོས་ཡ་མེད་པ་རེད་བ། སེམས་གཏིང་ནས་མ་ཎི་བགྲང་ཡ་ཡོད་རེད། གཉིད་ཉལ་ནས་མ་ཎི་བགྲང་ཡ་ཡོད་རེད་བ། མ་རེད་པས། འོ་དེ་བཟོ་རེད། དེ་ཡིན་དུས་ང་ཚོ་གཟུགས་པོ་བདག་པོ་རྒྱག་ཡ་དེ་གལ་ཆེན་པོ་རེད་གསུངས་རེད། ལམ་སོགས་འཇིགས་པ་བརྟག་པའི་ཕྱིར། ཡང་དང་ཡང་དུ་ཕྱོགས་བཞིར་བལྟ། ངལ་གསོ་ཁ་ནས་ཕྱིར་བལྟས་ནས། རྒྱབ་ཀྱི་ཕྱོགས་སུ་བལྟ་བར་བྱ་ཟེར་ནས་དྲན་པ་བསྟེན་སྟངས་དེ། ཕར་ཚུར་འགྲོ་བའི་སྐབས་ལ། འགྲོ་བའི་སྐབས་ལ། ཟ་བའི་སྐབས་ལ། ཉལ་བའི་སྐབས་ལ། སྐད་ཆ་བཤད་པའི་སྐབས་ལ། ཨ་ནི་ང་ག་བ་འགྲོ་གི་ཡོད་དྲན་པ་བསྟེན། ཕྱོགས་ག་བ་ལ་འགྲོ་གི་ཡོད། ཤར་ལ་འགྲོ་གི་ཡོད། ནུབ་ལ་འགྲོ་གི་ཡོད། དྲན་པ་བསྟེན། སྐབས་རེ་ང་ཚོ་ཇག་སན་ན་འགྲོ་དུས་རེད་བ། འགྲོ་ཡ་དེ་ཨ་ནི་72ལ་འགྲོ་བསམ་བློ་ནང་ལ་ཡོད་རེད་དེ། ཨ་ནི་འགྲོ་ཡོང་དུས་ཨ་ནི་བས་76དེ་འདྲ་སླེབས་པ་དེ་འདྲ་ཡོང་གི་འདུག་བ། འདི་ག་རེ་དྲན་པ་མ་བསྟེན་པའི་རྟགས་ཡིན་ས་རེད་བ། འོ་དེ་རེད་ཤག་དེ་ཡོད་དུས་འགྲོ་འཆག་ཉལ་འདུག་གི་སྤྱོད་ལམ་ཚང་མ་ལ་རེད་བ། འགྲོ་བའི་སྐབས་ལ། ཉལ་བའི་སྐབས་ལ། ཟ་བའི་སྐབས་ལ། ཨ་ནི་འདུག་པའི་སྐབས་ལ་ཚང་མ་དྲན་པ་བསྟེན་དགོས་རེད་གསུངས་རེད། རྐུབ་བཀྱག་སྒང་ལ་བསྡད་པའི་སྐབས་ལ་ཨོ་ང་རྐུབ་བཀྱག་སྒང་ལ་བསྡད་ཀྱི་ཡོད་ད་ཟེར་ནས་དྲན་པ་བསྟེན་དགོས་ཡོད་ས་རེད། མདོ་བསམ་བློ་བཏང་ན་ཆོས་མི་དགོས་བཟོ་འདྲ་རེད་བ། ཡིན་ན་ཡང་དྲན་པ་ཡང་ཡང་བསྟེན་པ་ཡིན་པ་ཡིན་ན་ནི་ང་རང་ཚོ་ཅིག་ལོ་ག་ལབ་རེད་ད། ཚེ་རིང་པོ་ཅིག་གནས་པ་ཡིན་པ་ཡིན་ན་ཡང་ཆོས་སྒྲུབ་པ་ལ་ཕན་ཐོགས་ཀྱི་ཡོད་རེད་བ་ད། དྲན་པ་ཆུང་ཆུང་འདི་གིས། ང་ཚོ་སྣང་མེད་བྱས་ནས་བཞག་བཞག་དགོས་རེད་བ། འདི་ཡིན་ས་མ་རེད། ཞལ་ལག་མཆོད་པའི་སྐབས་ལ་ཨོ་ངས་འབྲས་དང་ལི་ཟ་གི་ཡོད་ད། དེ་རིང་ངས་བག་ལེབ་ཟ་གི་ཡོད་ད། ངས་མོ་ཊ་བཏང་གི་ཡོད་ད། རེད་བ། ངས་ད་ལྟ་མི་དེ་ལ་སྐད་ཆ་བཤད་ཀྱི་ཡོད་ད་ཟེར་ནས་ཡང་ཡང་དྲན་པ་བསྟེན་དགོས་ཡོད་ས་རེད་འདི། རེད་བ། རྒྱབ་ཀྱི་ཕྱོགས་སུ་བལྟ་བར་བྱ། འདི་འགྲིག་སོང་ཡ་རྣམ་པ་ཚོ། ཨོ་འདི་ཅིག་དགོངས་པ་བཞེས་ན། ད་38ལ། ཕྱོགས་བཞིར་ལྟ་ཞོག་གསུང་གི་འདུག་བ། ལམ་སོགས་འཇིགས་པ་བརྟག་པའི་ཕྱིར། ཡང་དང་ཡང་དུ་ཕྱོགས་བཞིར་ལྟ། ངལ་གསོ་ཁ་ནས་ཕྱིར་བལྟས་ནས། རྒྱབ་ཀྱི་ཕྱོགས་སུ་ལྟ་བར་བྱ་ཟེར་ནས། རྒྱབ་ལ་ད་ཉེན་ཁ་ཆེན་པོ་ཡོང་གི་ཡོད་པ་ཡིན་ཙང་སོ་སོ་གི་ལུས་དལ་འབྱོར་རྙེད་དཀའ་བ་རེད་བ། དལ་འབྱོར་རྙེད་དཀའ་བའི་ལུས་འདི་ཆུད་ཟོས་སུ་འགྲོ་ཡའི་ཉེན་ཁ་ཡོང་གི་ཡོད་པ་ཡིན་ཙང་དལ་འབྱོར་རྙེད་དཀའ་བའི་ལུས་འདི་ཆུད་ཟོས་སུ་ག་རེ་སྟག་དང་གཅན་གཟན་དང་སྦྲུལ་ལ་སོགས་པ་ཡིས་ད་མེད་པ་མ་བཟོ་ཡ་གི་ཆེད་དུ་ཨ་ནི་ཕྱོགས་བཞིར་ལྟ་ཡ་དེ་འདི་རེད་ཤག་དལ་འབྱོར་རྙེད་དཀའ་བ་རེད་བ་ད། དེ་འདྲ་བའི་ལུས་པོ་འདི་ཡང་ཡང་རྙེད་ཀྱི་མེད་པ་ཡིན་ཙང་དེ་འདྲ་ཡང་ཡང་རྙེད་ཀྱི་མེད་པའི་ལུས་འདི་ཨ་ནི་རྩ་ཆེན་པོ་ཡིན་ཙང་ང་ཚོ་བདག་པོ་རྒྱབ་ཤོག་ཨ་གསུང་གི་འདུག་བ། རེད་བ། ངས་ནམ་རྒྱུན་འོ་དེ་འདྲས་དེ་རེད། ད་དེ་བ་དེ་ལ་38། མདུན་དང་རྒྱབ་ཏུ་བརྟག་བྱས་ནས་རེད་བ། སོ་སོ་གི་མདུན། ད་རྒྱབ་ལ་རྐྱང་རྐྱང་བརྟག་དཔྱད་བྱས། མདུན་ལ་ཡང་མ་བལྟ་བ་ཡིན་ན་འགྲིག་གི་མ་རེད་གསུངས་རེད། རེད་བ། སྐབས་རེ་གནམ་གཤིས་འདི་འདྲའི་ག་རེ་ཟ་དབྱར་ཁ་སྐབས་ལ་ཡང་འདི་ནས་ཕར་ཤིང་སྡོང་འདི་ནས་མར་རིལ་ཉེན་ཁ་ཡོང་གི་རེད། ཆུ་ལོག་འདི་འདྲའི་སླེབས་སྲིད་པ་རེད། རེད་བ། འོ་དེ་འདྲས་ཀྱི་ཉེན་ཁ་ཡོད་པའི་མདུན་དང་རྒྱབ་ལ་བརྟག་བྱས་ནས་འགྲོའམ་ཡང་ན་འོང་བྱས་ཏེ། རེད་བ། མདུན་དང་སོ་སོ་གི་ད་མདུན་ལ་རང་འགྲོ་ཡ་ཡིན་པ་ཡིན་ན། ཨ་ནི་ཉེན་ཁ་མེད་པ་ཡིན་ན་འགྲོ་ཤོག་གསུངས་རེད། འགྲོའམ་ཡང་ན་འོང་བྱས་ཏེ་ལ་ད་མདུན་ལ་ཉེན་ཁ་ཡོད་པ་ཡིན་པ་ཡིན་ན། ད་གིན་རྒྱབ་ལ་མ་བལྟ་བ་ཡིན་ན་ཐོབ་ཟེར་རྒྱབ་ལོག་པ་བྱས་མདུན་ལ་རྒྱབ་དེ་ལ་ཡང་སྦྲུལ་དང་སྟག་དང་གཅན་གཟན་ཡོད་པ་ཡིན་ན་ཟ་བཞག་གི་རེད་བ། འོ་འདི་ཡོད་དེ་འགྲོའམ་ཡང་ན་འོང་བྱས་ཏེ། འོང་བྱས་ཏེ་ལ་ནི་སོ་སོ་གི་ག་ནས་ཡོང་བ་དེ་ཕར་ལོག་དགོས་ཀྱི་རེད། མདུན་ལ་ཉེན་ཁ་ཆེན་པོ་ཡོད་པ་ཡིན་ན་ག་ནས་ཡོང་ས་དེ་ནས་ཕར་ལོག་དགོས་ཀྱི་རེད། ལོག་ས་དེ་ལ་ཡང་ཉེན་ཁ་ཡོད་པ་ཡིན་ན་ཨ་ནི་འགྲིག་གི་མེད་པ་ཡིན་ཙང་འགྲོའམ་ཡང་ན་འོང་བྱ་སྟེ། དེ་ལྟར་གནས་སྐབས་ཐམས་ཅད་དུ་དེ་འདྲ་བའི་ད་འགྲོ་བ་ཉལ་བ་ཟ་བ་དེ་འདྲས་ཅིག་གི་འགྲོ་འཆག་ཉལ་འདུག་གི་སྤྱོད་ལམ། གནས་སྐབས་ཀྱི་སྤྱོད་ལམ་ཚང་མ་ལ་དགོས་པ་ཤེས་ནས་ཤེས་པར་བྱ་ཟེར་ནས་རང་གི་དོན་དག་ལ་ཡང་དགོས་པ་ཆེན་པོ་རེད་གསུངས་རེད་དེ། གཞན་གྱི་དོན་དག་ལ་ཡང་དགོས་པ་ཆེན་པོ་རེད། དཔེར་ན་མི་ལ་ཕན་ཐོགས་བྱེད་མཁན་ཅིག་མི་ཅིག་ཡོད་པ་ཡིན་པ་ཡིན་ན། ཁོ་ལ་ཕན་ཐོགས་བྱེད་ཀྱི་ཡོད་པ་ཡིན་ཙང་མི་དེ་ཚེ་རིང་པོ་གནས་པར་ཤོག་ཟེར་ནས། དཔེར་ན་སྐྱབས་མགོན་ཡིད་བཞིན་ནོར་བུ་ང་ཚོ་སྐུ་ཚེ་ཞབས་པད་བརྟན་རོགས་གནང་ཟེར་ནས་གསོལ་བ་བཏབ་དགོས་ཡོད་དེ། སྐྱབས་མགོན་རིན་པོ་ཆེ་འཛམ་བུ་གླིང་འདི་ལ་བཞུགས་ཡོད་པ་ཡིན་ན་འཛམ་བུ་གླིང་མི་ཚང་མ་ལ་ཕན་ཐོགས་ཡོད་དགོས་ཡོད་པ་ཡིན་ཙང་ཨ་ནི་དགོས་པ་གཞན་ལ་བརྟེན་ནས་ང་རང་ཚོ་སྐུ་ཚེ་ཞབས་པད་བརྟན་རོགས་གནང་གསུང་གི་ཡོད་རེད་བ། དཔེ་དེ་ནང་བཞིན་མི་གཅིག་གིས་མི་གཅིག་ལ་ཕན་ཐོགས་རེ་བྱེད་ཀྱི་ཡོད་པ་ཡིན་ན། དཔེར་ན་བཟའ་ཚང་གཉིས་རེད་བ། སྐྱེ་དམན་ཅིག་ན་བསྡད་པ་བྱས། ཁྱོ་ག་དེ་ཨ་ནི་ཁྱོ་ག་གཅིག་པུ་གིས་ད་ལས་ཀ་ལ་བརྟེན་ནས་སྐྱེ་དམན་དང་སྤུ་གུ་དེ་ཚོ་ཚང་མ་གསོ་དགོས་བྱས་པ་ཡིན་ན། ཨ་ནི་ཁྱོ་ག་དེ་ད་དགོས་པ་གཞན་ལ་བརྟེན་ནས་ཚེ་རིང་པོ་གནས་དགོས་ཀྱི་རེད། ཚེ་རིང་པོ་མ་གནས་ན་ཨ་ནི་སྐྱེ་དམན་དང་སྤུ་གུ་ཚང་མ་ཨ་ནི་བདག་པོ་མེད་པ་ལྷག་འགྲོ་གི་རེད་བ། དེ་ནང་བཞིན་དགོས་པ་ཤེས་ནས་སྤྱད་པར་བྱ། དགོས་པ་ལ་ཡ་དེ་རང་གི་དོན་དག་ལ་ཡང་དགོས་པ་ཡོད་རེད། གཞན་གྱི་དོན་དག་ལ་ཡང་དགོས་པ་ཡོད་གསུངས་རེད། ཕྱོགས་བཞི་ལ་བལྟ་དགོས། རྒྱབ་དང་མདུན་ལ་བལྟ་དགོས་རེད་བ། ཉེན་ཁ་འདུག་དང་མི་འདུག་རེད་བ། འོ་འདི་བལྟ་དགོས་ཡ་འདི་ཨ་ནི་རང་ཆོས་སྒྲུབ་མཁན་གྱི་སོ་སོ་གི་དོན་དག་ལ་ཡང་དགོས་པ་ཆེན་པོ་ཅིག་ཡོད་རེད། ཆོས་སྒྲུབ་པ་ལ་བརྟེན་ནས་གཞན་ལ་ཚིག་ཅིག་ལབ་མཁན་མི་ཅིག་ཡོད་པ་ཡིན་ན་ཁོ་གཞན་ལ་བརྟེན་ནས་དགོས་པ་ཆེན་པོ་ཡོད་ཙང་ཨ་ནི་དགོས་པ་ཤེས་ནས་སྤྱད་པར་བྱ་གསུངས་རེད་བ། མདུན་དང་རྒྱབ་ཏུ་བརྟག་བྱས་ནས། འགྲོའམ་ཡང་ན་འོང་བྱས་ཏེ། དེ་ལྟར་གནས་སྐབས་ཐམས་ཅད་དུ། དགོས་པ་ཤེས་ནས་སྤྱད་པར་བྱ། བརྟག་དཔྱད་བྱེད་ཀྱི་འདུག་བ། འོ་དེ་འདྲས་ཅིག་རེད། ཕྱོགས་བཞི་མཚམས་བཞི་མདུན་དང་རྒྱབ་པ་ཚོ་ལ་བརྟག་དཔྱད་བྱེད་དགོས་ཡ་དེ་དགོས་པ་ཡོད་རེད་ཟེར་ནས། དགོས་པ་དེ་ལ་རང་གི་དགོས་པ་དང་རང་འདོད་དང་གཞན་འདོད་ཀྱི་དགོས་པ་གཉིས་ཀ་ཡོད་པ་ཡིན་ཙང་ཨ་ནི་སྤྱད་པར་བྱེད་དགོས་རེད་གསུངས་རེད། རེད་བ། ད་བ་དེ་ལ་39དེ་ལ། ཨ་ལས་འདི་མི། ད་ལྟ་སྐུ་མདུན་རང་གིས་འགྲེལ་བཤད་སྐྱོན་རྒྱུ་འདི་མར་ཀློག་བཞག་ན། ཞེས་འགྲོ་འོང་གི་སྤྱོད་ལམ་གང་གི་གནས་སྐབས་ཡིན་ན་ཡང་གསུངས་འདུག་བ། འགྲོ་བའི་སྐབས་ལ་ཚུར་འོང་བའི་གི་སྤྱོད་པ། ལུས་ཀྱི་སྤྱོད་པ། ངག་གི་སྤྱོད་པ། སེམས་ཀྱི་སྤྱོད་པ་ག་རེ་ཡིན་པ་ཡིན་ན་ཡང་། རང་གཞན་ལ་ཕན་པའི་དགོས་པ་ཤེས་པར་བྱ་སྟེ། རང་ལ་ཕན་པ་གཞན་ལ་ཕན་པའི་དགོས་པ་འདི་ཤེས་ནས་ཨ་ནི་ཤེས་པར་བྱས་ཏེ་མདུན་རྒྱབ་ཏུ་མདུན་དང་རྒྱབ་ལ་བརྟག་དཔྱད་བྱེད་དགོས་རེད་གསུངས་རེད། སྐུ་མདུན་རང་གིས་འདི་འགྲེལ་བཤད་སྐྱོན་གནང་འདུག་བ། དགོས་པ་ལས་དོན་མེད་ཀྱི་རྣམ་གཡེང་མི་བྱེད་པར་རྒྱུ་མཚན་ལྡན་པ་ཞིག་བྱེད་དགོས་པར་བསྟན། རེད་བ། དོན་དག་ཁྱོན་ནས་མེད་པ་ཡར་འགྲོ་གི་ཡོད་པའི་བཟོ་འདྲ་མར་འགྲོ་གི་ཡོད་པའི་བཟོ་འདྲ། ང་ཚོ་དགོན་པ་ལ་སྐུ་ཞབས་ཅིག་ཡོད་རེད། རེད་བ། སྐུ་ཞབས་དེ་སྣང་བ་སྐྱིད་པོ་རེད་མེད། ད་དེ་ནས་ཕར་དགོང་དག་སྐབས་རེ་ང་ཚོ་གཟའ་མིག་དམར་ལ་གུང་སེང་རེད་བ། འདི་ནས་ཕར་ཆུ་ཚོད་ཞལ་ལག་མཆོད་ཚར་བའི་རྗེས་ལ་སྐོར་ར་འགྲོ་ལབ་ན་སྐོར་ར་འགྲོ་གི་རེད། མཉམ་དུ་འགྲོ། ལམ་ཁ་ཕྱེད་ཀ་ལ་མི་ཞིག་ཐུག་པ་ཡིན་ན་ལོག་འགྲོ་གི་རེད། མི་འགྲོ་ལབ་ན་མི་གཞན་དག་འགྲོ་ལོག་འགྲོ་ལོག་འགྲོ་གི་རེད། འོ་འདི་འདྲ་ཞིག་རེད། རེད་བ། རྣམ་གཡེང་ད་མ་རེད་དེ་སྣང་མེད་བཟོ་འདྲ་ཆགས་པ་རེད་བ་ད། རེད་བ། ད་གིན་ང་མཉམ་དུ་སླེབས་ཡོད་རེད་དེ་ལམ་ཁ་ཕྱེད་ཀ་ལ་མི་གཅིག་གིས་ལོག་འགྲོ་གི་ལབ་ན་ལོག་འགྲོ་གི་རེད། ང་མཉམ་དུ་འགྲོ་ཡ་མ་རེད་པས་ལབ་ན་བའི་ལབ་གི་རེད་འགྲོ། འོ་འདི་ཟེར་རོ། ཆེད་མངགས་ཀྱིས་བྱས་པ་མ་རེད་དེ་སྣང་མེད་ཤོར་བ་རེད་བ། འོ་དེ་འདྲའི་ཞིག་མ་ཡོང་པ་ཆུང་ཙག་ནས་ད་ག་ད་ཅི་འགྲོ་མི་འགྲོ་འོ་དེ་འདྲའི་བཟོ་འདྲ་ཐོག་ནས་ཡོང་བསྡད་ཀྱི་ཡོད་རེད། འདི་བྱས་པ་ཡིན་པ་ཡིན་ན་ཕ་རོལ་པོ་མི་འདི་ལ་ད་མཐོང་ཆུང་བཏང་པ་ད་མ་རེད་དེ་སོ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 ་གི་དྲན་པ་མ་བསྟེན་པ་རེད་བ། ད་གིན་ང་མི་འདི་མཉམ་དུ་སླེབས་པ་རེད་དེ་ཨ་ནི་སྐོར་ར་མ་ཚར་བ་བྱས་ལམ་ཁ་ཕྱེད་ཀ་ནས་ལོག་འགྲོ་བ་རེད་བ་ད། འོ་འདི་རྣམ་གཡེང་གི་དབང་དུ་བཏང་རྒྱུ་ཡོད་མ་རེད་གསུངས་རེད། དོན་མེད་ཀྱི་རྣམ་གཡེང་མི་བྱེད་པར་རྒྱུ་མཚན་ལྡན་པ་ཞིག་ཨ་ནི་བྱེད་དགོས་པར་བསྟན་གསུངས་རེད། ཚིག་བཞི་འདི་གིས་རེད་བ། ད་39པ་འདི། ལུས་ཀྱིས་འདི་ལྟར་གནས་བྱ་ཞེས། རེད་བ། བྱ་བ་བཟློག་ནས་དེ་ནས་ནི། སྐབས་སུ་ལུས་འདི་ཇི་ལྟ་བུར་གནས་པ་ཡིན་ཞེས་བལྟ་བར་བྱ་གསུངས་ཡས་རེད། རེད་བ། ད་ལུས་ཀྱིས་འདི་ལྟར་གནས་བྱ་ཞེས་གསུངས་ཡས་དེ། དཔེར་ན། སོ་སོ་གི་སྒོམ་ར་རྒྱག་གི་ཡོད་པ་ཡིན་ན། རེད་བ། ལུས་ཀྱིས་འདི་ལྟར་གནས་བྱ་ཞེས་གསུངས་ཡས་དེ། སེམས་འདི་སྒོམ་ཅིག་རྒྱབ་སོ་སོ་གི་ད། སྟོན་པ་སྒོམ་ན་ཡང་རེད། བླ་མ་སྒོམ་པ་ཡིན་ན་ཡང་རེད། སྙིང་རྗེ་སྒོམ་པ་ཡིན་ན་ཡང་རེད། སྡུག་བསྔལ་ཅན་གྱི་སེམས་ཅན་ཉམ་ཐག་པའི་སེམས་ཅན་ཅིག་སྒོམ་པ་ཡིན་ན་ཡང་སེམས་འདི་ཨ་ནི་མ་གི་ཉམ་ཐག་པའི་སེམས་ཅན་ལ་བསམ་བློ་བཏང་བསྡད་ཡོད་རེད་བ། བཏང་བསྡད་ཡོད་རེད། ཨ་ནི་ལུས་འདི་སྐྱིལ་མོ་ཀྲུང་བྱས་ནས་བསྡད་པའི་སྐབས་ལ་སེམས་འདི་གིས་ཨོ་ང་ལུས་འདི་སྐྱིལ་ཀྲུང་བྱས་ནས་བསྡད་ཡོད་ད་ཟེར་ནས་རེད་བ། ད་ག་སེ་སྣང་མེད་བྱས་ནས་མ་བཞག་པ་བྱས། ལུས་འདི་གིས་ག་རེ་བྱེད་ཀྱི་འདུག་རེད། ད་སེམས་འདི་གིས་སེམས་འདི་ཡི་གེ་སྡུག་བསྔལ་ཅན་གྱི་སེམས་ཅན་སྒོམ་བསྡད་ཡོད་རེད་དེ། ལུས་འདི་ང་ཚོ་རྐང་པ་བརྐྱངས་པ་ཡོང་གི་རེད། འདྲ་མི་འདྲ་ཡོང་གི་རེད། གལ་སྲིད་སྐྱིལ་ཀྲུང་བྱས་ནས་བསྡད་པ་ཡིན་པ་ཡིན་ན། སེམས་འདི་གིས་ལམ་སང་ཁོ་རང་ཚུར་ཕབ་ནས་ཁོ་ཏིས་ཕར་བཞག་སེམས་འདི་གིས་ཨོ་ང་ལུས་འདི་སྐྱིལ་ཀྲུང་བྱས་བསྡད་ཡོད་ད་ཟེར་ནས་དེ་འདྲས་བྱས་ནས་གནས་བསྡད་ཡོད་ཟེར་ནས་བསམ་བློ་ཚུར་དྲན་པ་བསྟེན་དགོས་རེད་གསུང་གི་འདུག་བ། དེ། ལུས་ཀྱིས་འདི་ལྟར་གནས་བྱ་ཞེས། རེད་བ། དེ་ནས་བྱ་བ་བཟློག་ནས་དེ་ནས་ནི། རེད་བ། ད་གི་ཁ་སང་ཡང་ཀློག་ཡིན་འདི་ད་གི་ཐེངས་མ་གཅིག་ཀློག་ག་ཕྱིན། བྱ་བ་བཟློག་ནས་ལབ་ཡས་འདི་ང་རང་ཚོ། དཔེར་ན་ང་ཚོ་ཁྱིམ་པའི་ལས་གནས་སྐབས་ཀྱི་ཉིན་རེ་ཉིན་རེ་གི་ལས་ཀ་བྱས་དང་བྱེད་བཞིན་པའི་སྐབས་ལ། ད་ང་ཚོ་ཆོས་སྒྲུབ་དགོས་ཡོད་པ་ཡིན་ན་གནས་སྐབས་ཀྱི་ལས་ཀ་དེ་ཕར་བཞག་པ་རེད་བ། ད་གནས་སྐབས་ཀྱི་ལས་ཀ་དེ་ཕར་བཞག་ནས་ད་ང་ཚོ་སྒོམ་རྒྱག་ཡས་ཀྱི་ལས་ཀ་དེ་དང་པོ་འགོ་བཙུགས་དགོས་རེད་བ། འོ་དེ་ལ་བྱ་བ་བཟློག་ནས་གསུང་གི་ཡོད་ས་རེད། མཁྱེན་སོང་། གནས་སྐབས་ཀྱི་ཉིན་རེ་ཉིན་རེ་གི་ད་ཟས་གོས་ལྟོ་གསུམ་གྱི་དོན་དག་ལ་དཀའ་ལས་རྒྱག་ཡས་ཀྱི་ལས་ཀ་དེ་ཕར་བཟློག་ནས་གསུང་རེད་བ། བྱ་བ་བཟློག་ནས་ནི་ཨ་ནི་སྒོམ་རྒྱག་ཡས་སྐབས་ལ་འགོ་བརྩམས་པ་དེའི་ཚེ་ན་གསུང་གི་ཡོད་ས་རེད། བྱ་བ་བཟློག་ནས་དེ་ནས་ནི། སྐབས་སུ་ལུས་འདི་ཇི་ལྟ་བུར། དེ་འདྲ་བའི་སྐབས་ལ་ཨ་ནི་སོ་སོ་གི་ལུས་པོ་འདི་ག་འདྲས་བསྡད་འདུག་ད་གིན་ད། སེམས་འདི་གིས་སྡུག་བསྔལ་ཅན་གྱི་སེམས་ཅན་ལ་དམིགས་ནས་བསམ་བློ་བཏང་བསྡད་ཡོད་རེད་དེ། ལུས་པོ་འདི་འདི་འདྲས་གཅིག་པ་བསྡད་འདུག་མི་འདུག་རེད་བ། ལུས་ཀྱིས་འདི་ལྟར་གནས་བྱ་ཞེས་གསུང་ཡས་འདི་ལུས་འདི་ད་གིན་སྐྱིལ་ཀྲུང་བྱས་པ་ནང་བཞིན་བསྡད་འདུག་མི་འདུག་བསམ་བློ་བཏང་བ་རེད་གསུངས་རེད། འདི་ང་ཚོ་ལུས་དྲན་པ་ཉེར་བཞག་བསྟེན་སྟངས་འདི་འདྲ་བོ་འདྲ་བོ་རེད། སྐབས་སུ་ལུས་འདི་ཇི་ལྟ་བུར་གནས་པ་ཡིན་ཞེས་བསྟན་པ་བལྟ་བར་བྱ། འདི་འདྲའི་གནས་འདུག་མི་འདུག་སོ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 ་གི་ཚུར་ག་ལ་བར་ད་བསམ་བློ་བཏང་དགོས་རེད་གསུངས་གི། དཔེར་ན་འདི་ནང་ལ་སྐྱབས་མགོན་རིན་པོ་ཆེ་རང་གིས་འདི་གསུངས་ལ་ཞེས། དཔེར་ན་ཁ་ཏོན་བྱེད་པའི་སྐབས། ང་ཚོ་ཁ་འདོན་བྱེད་པའི་སྐབས་ལ་གསུང་གི་ཡོད་རེད་བ། ཞལ་འདོན་བྱེད་པའི་སྐབས། ལུས་ཀྱི་སྡོད་སྟངས་དེ། ལུས་ཀྱི་སྡོད་སྟངས་དེ། བསམ་གཏན་གྱི་གདན་སྟེང་། ད་བསམ་གཏན་གྱི་གདན་སྟེང་གསུང་ཡས་དེ་ལུས་ཀྱི་སྡོད་སྟངས་དེ་ང་རང་ཚོ་བསམ་གཏན་གྱི་གདན་གསུང་ཡས་དེ་འདི་འདྲ་ཡིན་ས་རེད། གདན་དེ་སྤོ་ཙག་གི་ཡོད་པ་ཅིག་འདུག་བ། རྒྱབ་དེ་ཏིས་མཐོ་པོ་བྱས། ཨ་ནི་མདུན་དེ་ཏིས་དམའ་པོ། འདི་ལ་བསམ་གཏན་གྱི་གདན། གང་ཡིན་ཟེར་ན་ལུས་པོ་གྲུང་པོ་བྱས་གནས་ཐུབ་ཀྱི་ཡོད་རེད་བ། གདན་དེ་ལེབ་ལེབ་རང་ཡོད་པ་ཡིན་ན་ཨ་ནི་ང་ཚོ་ནམ་རྒྱུན་གོམས་འདྲིས་མེད་པ་ཡིན་ཙང་ཨ་ནི་སྐེད་པ་ཚང་མ་དེ་འདྲས་ཆགས། དེ་ནས་འདི་དཔུང་པ་གཉིས་པོ་དེ་སོ་སོ་དེ་ནས་ཕར་བ་ལ་སྦྱར། དྲོད་ལས། ཨ་ནི་གཟུགས་རྒྱབ་དེ་ཡང་དེ་འདྲས་བྱས་ནས་བཞག་ཨ་ནི་ད་དུང་གྲོད་ཁོག་ཆེན་པོ་ཡོད་པ་ཡིན་ན་ད་ཨ་ནི་དེ་ག་རེ་ཟེར་གྲོད་ཁོག་ཚང་མ་གཅིག་གི་སྒང་ལ་གཅིག་བརྩེགས་བྱས་སིགས་པེག་ཆགས་ཡིན་གྱི་མེད། ཨ་ནི་དྲོད་ལས་ཨ་ནི་གཉིད་ཁུག་ཡའི་ཉེན་ཁ་ཡོད་རེད་བ། འདི་ཡོད་བསམ་གཏན་གྱི་གདན་གསུང་ཡས་དེ་འདི་ལ་གསུང་གི་ཡོད་ས་རེད། དེ་འདྲས་མ་ཡོང་བའི་ཆེད་དུ་གདན་དེ་མཐོ་པོ་རྒྱབ་དེ་མཐོ་པོ་མདུན་དེ་དམའ་པོ་ཡོད་པ་ཡིན་ན་འདི་ལ་བསམ་གཏན་གྱི་གདན་གྱི་སྟེང་དུ། ལུས་ཙོག་པུར་སྡོད་ཚུལ། ད་ལུས་ཙོག་པུར་ལབ་ཡས་དེ་ང་ཚོ་དབྱིན་ཇི་དེ་ཚོ་འགྲིག་གི་འདུག་ང་ཚོ་འདི་ལུས་ཙོག་པུར་དེ་དཔེ་ཁག་པོ་རེད་ཤག་གང་ཡིན་ཟེར་ན་རྐང་པ་གཉིས་འདི་འདྲས་བྱས། རྐང་པ་གཉིས་འདི་བྱས། ཨ་ནི་རྐུབ་དེ་རྐང་པ་གཉིས་སྒང་ལ་ལེབ་ལེབ་སྒང་ལ་བཞག་གི་འདུག་བ། འོ་འདི་འདྲས་ལབ་ན་འདི་འདྲས་བྱེད་མཁན་འདི་འདྲས་འདུག་ཨ་ནི་ཡང་ལུས་ཙོག་པུར་ལབ་ཡས་དེ་ཡང་ཙོག་ཙོག་བྱས་ནས་ང་ཚོ་སྡོམ་པ་ལེན་པའི་སྐབས་ལ་ལུས་ཙོག་ཙོག་པུར་བསྡད་ལབ་ཀྱི་འདུག་བ། ང་ཚོ་ག་རེ་ཟ། པུས་མོ་འདི་གཅིག་གཅིག་བཙུགས། གཅིག་འདི་རྐང་པ་བླངས། ཨ་ནི་ལག་པ་འདི་འདྲས་བྱས་ནས་བསྡད་ཀྱི་ཡོད་རེད། འདི་ལ་ལུས་ཙོག་ཙོག་པུར་གསུང་གི་རེད། རེད་བ། འདི་རྒྱུན་རིང་པོ་དེ་བསྡད་ཐུབ་ཀྱི་མ་རེད། ལུས་ཙོག་པུར་སྡོད་ཚུལ་སྔོན་ལ་ཤེས་པའི་སྒོ་ནས་འདི་རེད་དོ། ལུས་ཙོག་པུར་སྡོད་ཚུལ་འདི་སྡོད་སྟངས་འདི་སྔོན་ལ་ཧ་གོ་བའི་སྒོ་ནས། ངས་ཧ་གོ་ནས་ད་ངས་འདི་ལྟར་སྡོད་ཀྱི་ཡིན་བསམ་པ་བྱས། ངས་འདི་འདྲས་བྱས་ནས་བསྡད་ཀྱི་ཡིན་ད་ཟེར་ནས་དྲན་པ་བསྟེན་ཤོག་གསུང་གི་འདུག་ངས་འདི་ལྟར་སྡོད་ཀྱི་ཡིན་བསམ་པ་བྱས། དེ་ནས་དེ་འདྲའི་བསམ་བློ་བཏང་ཚར་བའི་རྗེས་ལ་དེ་ནས་ག་རེ་བྱེད་དགོས། བསམ་གཏན་ལ་སོགས་པའི་བྱ་བའི་ལས་ལྡོག་པ་དེ་བརྩམས་ནས་གསུངས་འདུག་བ། ལས་ལྡོག་ལྡོག་གསུང་ཡས་དེ་བྱ་བ་ལྡོག་ནས་ནས་གསུང་ཡས་དེ་བསམ་གཏན་ལ་སོགས་པའི་བྱ་བའི་ལས་བརྩམས་ནས། ལྡོག་ལབ་ཡས་དེ་བརྩམས་ནས་ད་གནས་སྐབས་ཀྱི་ལས་ཀ་དེ་ཕར་བཞག་ཨ་ནི་སེམས་དེ་ཉིད་དགེ་བའི་ཆོས་ལ་ཏག་ཏག་བཞག་ཐུབ་ཡས་ཀྱི་ལས་ཀ་དེ་བརྩམས་ནས། དེའི་རྗེས་ལ་དེ་ཚུལ་དང་མཐུན་པའི་སྡོད་ལུགས་རེད་བ། ཚུལ་དང་མཐུན་པའི་སྡོད་ལུགས་དེ་ང་ཚོ་སྐྱིལ་མོ་ཀྲུང་བསྡད། ཨ་ནི་ཙོག་ཙོག་པུར་སྡོད། འོ་དེ་ཚོ་ཚུལ་དང་མཐུན་པའི་སྡོད་ལུགས་རེད་ཤག་སྐབས་རེ་ང་ཚོ་རྐང་པ་བརྐྱངས་ཡར་བརྐྱངས་མར་བརྐྱངས། ཨ་ནི་དཔེ་ཆ་སྒང་ལ་བག་ལེབ་བཞག་དཔེ་ཆ་སྒང་ལ་ཇ་བཞག་མཁན་དེ་འདྲ་ངས་སྤྱི་ཁང་ནང་ལ་མང་པོ་མཐོང་སོང་། འདི་ཚུལ་དང་མི་མཐུན་པ་བསྡད་སྟངས་རེད། ཨ་ནི་ཕྱག་དཔེ་ལ་ཡང་གུས་ཞབས་མེད་པ། མཚམས་མེད་ཀྱི་ལས་ཆོས་སྤོང་གི་ལས་བསགས་ཡ་ཉེན་ཁ་ཡོད་རེད་བ། དེའི་རྗེས་ལ་ཚུལ་དང་མཐུན་པའི་སྡོད་ལུགས་འདི་ཡིན་སྙམ་པ་དྲན་པས་ཟིན། རེད་བ། ཚུལ་དང་མཐུན་པའི་བསྡད་སྟངས་འདི་འདི་འདྲས་རེད་ད་ཟེར་ནས་སྐྱིལ་ཀྲུང་བྱས་ནས་བསྡད་པ་ཡིན་ན་ཡང་འོ་བསྡད་སྟངས་འདི་འདི་འདྲས་རེད་ད་ཟེར་ནས་དྲན་པ་འདི་གིས་ཏག་ཏག་ཟིན་པ་བྱེད་ཤོག་གསུངས་རེད། དྲན་པ་འདི་གིས་འདི་འདྲས་ཅིག་གིས་ཟིན་བསྡད་ཡོད་པ་ཡིན་ན་ཤེས་བཞིན་མཉམ་དུ་ཡོད་པ་རེད་གསུངས་རེད། ཤེས་བཞིན་གྱིས་བྱ་ར་བྱེད་ཀྱི་རེད། སོ་པ་བྱེད་ཀྱི་རེད་གསུངས་རེད། དྲན་པས་ཟིན། ཤེས་བཞིན་གྱིས་བར་བར་ལ་བསྡད་འདུག་བ། ཤེས་བཞིན་གྱིས་བར་བར་ལ་བར་བར་ལ་དེ་ལྟར་གནས་ཡོད་མེད་ལྟ་དགོས་པ་ཡིན་ཟེར་ནས། ངས་འདི་འདྲས་བྱས་ནས་ད་གིན་བསྡད་སྟངས་དེ་སྐྱིལ་ཀྲུང་བྱས་ནས་བསྡད་ཡོད་དེ། ཨ་ནི་རྐང་པ་ན་ཡོད་དེ། དེ་ནས་ཡར་ཨ་ལོ་གི་གི་བའི་སོར་ཨ་ར་ར་ལ་ཡ་སོར་མར་ཨ་ལོ་གི་བའི་སོར་ཨ་ནི་འདྲས་བྱེད་ཀྱི་བའི་སོར་བྱས་ཡོད་དེ། ཤེས་བཞིན་གྱིས་བྱ་ར་བྱས་ཡོད་མ་རེད། ཤེས་བཞིན་སྙིང་རྗེ་ཁོ་ཉོབ་ཚར་རེད་ད། ད་ཡི་དྲན་པ་འདི་ངས་དྲན་པ་ལ་རོགས་པ་བྱེད་དགོས་དྲན་སོང་ད་ཚར་སོང་ཟེར་ནས་ཡང་ཉེ་ར་ཉེ་རེ་ཆགས་འགྲོ་གི་རེད། སེམས་ཡེངས་འགྲོ་གི་རེད་གསུངས་རེད། འདི་ཡོད་དུས་ང་ཚོ་དྲན་པས་ཡང་ཡང་བསམ་བློ་བཏང་བ་ཡིན་ན་མཉམ་དུ་ཤེས་བཞིན་གྱིས་ཨ་ནི་སྐབས་སྐབས་ལ་ཡང་དྲན་གསོ་ག་ལ་བར་དུ་ང་ཚོ་སོ་པ་བྱེད་ཀྱི་ཡོད་ས་རེད་ཨེ་ཟེར་ནས་དྲན་གསོ་བླང་ཡ་ཅིག་མེད། ཤེས་བཞིན་འདི་གིས་དྲན་པས་འཛིན་བསྡད་ཡོད་རེད་དེ། ཤེས་བཞིན་འདི་འདི་སོ་རུ་རེད། ཝི་སི་ཌམ་ཤེས་རབ་རང་དང་མ་རེད་དེ། ཤེས་བཞིན་འདི་འདུག་བ་ཤེས་རབ་ཀྱི་ཁོངས་སུ་གཏོགས་པ་རེད་གསུངས་རེད། སྔོན་མ་ངས་ཨིན་ཇི་ལ་འདི་འདྲས་ཞིག་ལབ་པ་ཡིན། དྲན་པ་དང་ཤེས་བཞིན་ལབ་མཁན་འདི། དཔེར་ན་ང་ཚོ་མོ་ཊ་བཏང་མཁན་གྱི་ལག་པ་གཉིས་ཀ་གིས་ད་ལྟ་སི་ཊི་རིང་ཝིལ་ཟིན་གྱི་རེད་བ་ད། ཨ་ནི་འདི་ད་ཡར་བཏང་དགོས་འདུག་མར་བཏང་དགོས་འདུག་གཡས་ལ་འགྲོ་དགོས་འདུག་གཡོན་ལ་འགྲོ་དགོས་འདུག་ཨ་ནི་ག་དུས་བཀག་དགོས་འདུག་མགྱོགས་ལས་ག་པར་བཏང་དགོས་འདུག་ཤེས་བཞིན་གྱིས་བྱ་ར་མ་བྱས་ན་དྲན་པས་འདི་གིས་ཏག་ཏག་ཡོང་གི་ཡོད་ས་མ་རེད། འདི་ནི་མོ་ཊ་བརྡབ་འགྲོ་གི་རེད་བ་ད། མོ་ཊ་བཏང་པའི་བར་ལ་དྲན་པ་དང་ཤེས་བཞིན་ཤུགས་ཆེན་པོ་ཞེ་པོ་སླེབས་ཀྱི་ཡོད་ས་རེད། རེད་བ། འོ་འདི་རེད་ཤག་དྲན་པ་དང་ཤེས་བཞིན་བསྟེན་སྟངས་འདི། དེ་ཤེས་བཞིན་གྱིས་བར་བར་ལ་བར་བར་ལ་དེ་ལྟར་གནས་ཡོད་མེད་ད་གིན་བསྡད་པ་ནང་བཞིན་ཏག་ཏག་འདུག་མི་འདུག་ཨ་ནི་ལྟ་དགོས་རེད་གསུང་གི་འདུག་བ། འོ་འདི་རེད་ཤག་ད་འདི་བ་འདི་གནད་འགག་ཆེན་པོ་ཞིག་རེད། རེད་བ། ཤོ་ལོ་ཀ་40་པ་འདི། སེམས་ཀྱི་གླང་ཆེན་སྨྱོས་པ་ནི། རེད་བ། ཆོས་ལ་སེམས་པའི་ཀ་ཆེན་ལ། ཇི་ལྟར་བརྟགས་པ་མི་འཆོར་བར། དེ་ལྟར་འབད་པ་ཀུན་གྱིས་བརྟག་གསུང་ཡས་དེ། ད་དེ་ངོ་མ་གནད་འགག་ཆེན་པོ་ཞིག་རེད། སེམས་ཀྱི་གླང་ཆེན་སྨྱོས་པ་ནི་གསུང་གི་རེད། རེད་བ། འདི་ངེད་ལ་ང་ཚོ་སེམས་ཀྱི་གླང་པོ་བྲན་བཏགས་པས་ལ་ནི་སེམས་ཀྱི་གླང་པོ་ཐག་པ་ཡིས་གསུང་གི་རེད་བ། བཏགས་པ་ཡིས་གསུང་གི་རེད་བ། སེམས་དང་གླང་པོ་ཆེ་དེ། དཔེ་ལ་སྦྱར་བ་རེད། སེམས་ཅན་གྱི་ནང་ནས་ལུས་ཆེ་ཤོས་འདི་གླང་ཆེན་ཡིན་ས་རེད་བ། རེད་བ། སེམས་ཀྱི་ནང་ནས་སེམས་མང་པོ་ཞེ་པོ་ཡོད་རེད། ང་རང་ཚོ་གི་མིག་གི་རྣམ་པར་ཤེས་པ། རྣ་ཡི་རྣམ་པར་ཤེས་པ། སྣ་ཡི་རྣམ་པར་ཤེས་པ། ལྕེ་ཡི་རྣམ་ལུས་ཀྱི་རྣམ་པར་ཤེས་པ་མང་པོ་ཞེ་པོ་ཡོད་རེད། ཨ་ནི་སེམས་བྱུང་51་འདི་མང་པོ་ཞེ་པོ་ཡོད་རེད། དེའི་ནང་ནས་ཨ་ནི་སེམས་ཆེ་ཤོས་འདི་ང་རང་ཚོ་སྐྱེ་བ་སྔ་མ་ནས་བསྡད་ཡོང་། བསྡད་ནས་སྐྱེ་བ་ཕྱི་མ་འགྲོ་མཁན་སེམས་འདི་ལ་བཞག་དགོས་ཡོད་ས་རེད། མིག་གི་རྣམ་པར་ཤེས་པ་འདི་སེམས་རེད་དེ། ཤི་ཚར་བའི་རྗེས་ལ་མིག་གི་རྣམ་པར་ཤེས་པ་ཡོད་མ་རེད། གང་ཡིན་ཟེར་ན་མིག་ཡོད་མ་རེད་བ། མིག་དེ་མེ་དགྲ་བཏང་ཚར། དེ་ལ་བརྟེན་ནས་མིག་དེ་མེད་ན་མིག་གི་མིག་དབང་གི་རྒྱུ་བྱས་ནས་ཨ་ནི་ང་ཚོ་ཕྱི་གི་གཟུགས་ལྟ་ཐུབ་ཀྱི་མ་རེད། དེ་ནས་རྣ་བ་ཡང་ད་ག་རེད། སྣ་ཡང་ད་ག་རེད། ལྕེ་ཡང་ད་ག་རེད། ལུས་ཡང་ད་ག་རེད། ད་ག་འདི་རེད་འདུག་སེམས་ཀྱི་སེམས་ཆེ་ཤོས་འདི་ང་རང་ཚོ་སྐྱེ་བ་སྔ་མ་ནས་བསྡད་ཡོང་། དེ་ནས་སྐྱེ་བ་ཕྱི་མ་འགྲོ་མཁན་གྱི་སེམས་འདི་དང་། ཨ་ནི་སེམས་ཅན་གྱི་ནང་ནས་ལུས་པོ་ཆེ་ཤོས་འདི་གླང་པོ་ཆེ་གཉིས་པོ་འདི་དཔེ་སྦྱར་བ་རེད། འགྲིག་སོང་ཡ། སེམས་ཀྱི་གླང་ཆེན་སྨྱོས་པ་ནི། ད་སེམས་དང་གླང་པོ་ཆེ་གཉིས་འགྲིག་སོང་ཨ། ད་སྨྱོས་པ་གསུང་ཡ་འདི་སེམས་སྨྱོ་སྟངས་འདི་ག་འདྲ་སེ་སྨྱོ་གི་རེད་ལབ་པ་ཡིན་པ་ཡིན་ན། ང་ཚོ་འདོད་ཆགས་ཀྱི་སྒོ་ནས་སྨྱོ་ཡ། ཞེ་སྡང་གི་ཐོག་ནས་སྨྱོ་ཡ། ཨ་ནི་ཕྲག་དོག་གི་ཐོག་ནས་སྨྱོ་ཡ། ཨ་ནི་ཁོང་ཁྲོ་གི་ཐོག་ནས་སྨྱོ་ཡ་མང་པོ་ཞེ་པོ་ཡོད་གསུངས་རེད། རེད་བ། དཔེར་ན། གཙོ་བོ་འདི་ཁོང་ཁྲོ་གི་ཐོག་ནས་སྨྱོ་ཡ་འདི་ཤུགས་ཆེན་པོ་ཞིག་གསུངས་གནང་གི་ཡོད་ས་རེད། རེད་བ། ཁོང་ཁྲོ་གི་ཐོག་ནས་སྨྱོ་དང་འདི་ཡིན་པའི་རྒྱུ་མཚན་ག་རེ་ཟེར་ན། ལེའུ་དྲུག་པ་འདི་ལ་བཟོད་པའི་ལེའུ་ཁོང་ཁྲོ་ལ་བཟོད་པ་སྒོམ་སྟངས་འདི་རྒྱས་ཤོས་དེ་གསུངས་ཡོང་གི་འདུག་དེ་ཡོད་དུས་སྨྱོ་སྟངས་འདི་གཙོ་བོ་འདི་ཁོང་ཁྲོ་གིས་ཨ་ནི་སེམས་མ་སྐྱིད་པ་བཟོ་ཡོང་དུས་སེམས་འདི་སྨྱོ་བ་རེད། རེད་བ། ཨ་ནི་གླང་ཆེན་སྨྱོ་སྟངས་འདི་སེམས་མ་སྐྱིད་པ་བྱུང་ན་ད་ག་ལ་བར་ད་ང་ཚོ་ནད་ན་ཚ་སྡུག་ཅག་ཡོང་པ་ད་སྐབས་རེ་གླང་པོ་ཆེ་འདི་ནས་སྨྱོ་ཡས་བྱེད་འདུག་བ། ཁང་པ་ཁོ་ར་ཨ་ལོ་རྒྱག་ཡོང་གི་འདུག་བ། མོ་ཊ་ཨ་ལོ་རྒྱག་མི་བསད་འདྲ་མི་འདྲ་བྱེད་ཀྱི་འདུག་བ། འདི་སྐབས་ལ་གླང་ཆེན་སྨྱོ་བ་རེད་ད། ང་རང་ཚོ་སེམས་སུས་སྨྱོ་བཅུག་པ་རེད་ཟེར། ཉོན་མོངས་དུག་གསུམ་དེའི་ནང་ཡིན་ན་ཀྱང་སེམས་ངོ་མ་སྨྱོ་བཅུག་མཁན་དེ་ཁོང་ཁྲོ་དེ་རེད་འདུག་བ། ཁོང་ཁྲོ་དེ། དེ། སེམས་ཀྱི་གླང་ཆེན་སྨྱོས་པ་ནི་ཟེར་ནས། རེད་བ། སེམས་དང་གླང་པོ་ཆེ་དཔེ་སྦྱར། སེམས་སྨྱོ་སྟངས་དེ་ཉོན་མོངས་དུག་གསུམ་དེའི་ནང་ནས་ཁོང་ཁྲོ་གིས་སྨྱོ་བཅུག་གླང་ཆེན་སྨྱོ་སྟངས་དེ་ཡང་ཁོ་རང་ཁོ་རང་མི་ད་རྐྱེན་འདྲ་མི་འདྲ་ཡོང་གི་རེད་བ། སྨྱོས་པ་ནི་ད་གཙོ་བོ་སེམས་སྨྱོ་ཡོང་དུས། ད་ང་ཚོ་ཁོང་ཁྲོ་གི་སེམས་དེ་ཉིད་ཁོང་ཁྲོ་གི་ད་འོག་ལ་ཤོར་ཡོང་དུས། ཨ་ནི་ང་རང་ཚོ་ཆོས་ལ་སེམས་པའི་ཀ་ཆེན་ལ་གསུངས་རེད། རེད་བ། འདིའི་སྐབས་ལ་ག་རེ་བསམ་བློ་བཏང་དགོས་རེད་ཟེར་ན། ང་ཚོ་བློ་ལྡོག་རྣམ་བཞི་བསམ་བློ་བཏང་གསུང་གི་འདུག་བ། ད་ལྟ་མཁན་ཆེན་ཀུན་དགའ་དབང་ཕྱུག་ལགས་ཀྱིས་རེད་བ། བློ་ལྡོག་རྣམ་བཞི་སེམས་ཆོས་ལ་སེམས་པའི་ཀ་ཆེན་དམ་པའི་ཆོས་ལ་སེམས་ཞོག་གསུང་གི་འདུག་བ། དམ་པའི་ཆོས་ལ་སེམས་ཞོག་ཡ་ལ་དམ་པའི་ཆོས་སེམས་པ་གསུང་ཡས་དེ་དམ་པའི་ཆོས་སྒྲུབ་པའི་ལ་སྒྲུབ་པའི་གི་ཆེད་དུ་བསམ་བློ་བཏང་གསུང་གི་ཡོད་རེད། ག་རེ་ཟེར། ཆོས་ལ་སེམས་པའི་ལབ་ཡས་དེ་དམ་པའི་ཆོས་ཨ་ནི་སྒོམ་ཡས་ཀྱི་བསམ་བློ་བཏང་གསུང་། དམ་པའི་ཆོས་སྒོམ་ཡས་ལ་དང་པོར་དམ་པའི་ཆོས་སྒོམ་མཁན་གྱི་ཨ་ནི་ལུས་པོ་དེ་བསམ་བློ་བཏང་དགོས་རེད་པ་ད། དེ་ཡོད་དེ་ཨ་ནི་དལ་འབྱོར་རྙེད་དཀའ་བ་བསམ་པ་ལབ་ཡས་དེ། ང་ཚོ་ཁོང་ཁྲོ་ཟ་བསྡད་པ་ཡིན་པ་ཡིན་ན། ཨ་ནི་སེམས་མ་སྐྱིད་པ་ཡིན་པ་རེད། སེམས་མ་སྐྱིད་པ་སླེབས་ཡོང་དུས་སེམས་ལ་བརྟེན་བསྡད་མཁན་གྱི་ལུས་པོ་དེ་ཨ་ནི་ནད་ན་ཚ་ཡོང་ཡ་ཡིན་པ་རེད་འདུག་བ། ང་ཚོ་ཁོང་ཁྲོ་ཟ་ཡོང་དུས་རྒྱབ་ན་ཡོང་གི་འདུག་བ། རེད་བ། ཁྲག་ཤེད་འཕར་གི་འདུག་བ། གཅིན་སྙི་འཐོར་འགྲོ་གི་འདུག་བ། དངངས་སྐྲག་ཤུགས་ཆེར་འགྲོ་གི་འདུག་བ། རེད་བ། འབྱུང་བ་འཁྲུག་འགྲོ་གི་འདུག་བ། ཁོང་ཁྲོ་ཟ་ཡོང་དུས། འབྱུང་བ་ཆ་མཉམ་པོ་ཡོད་མ་རེད་དེ། ཁོང་ཁྲོ་ཟ་ཡོང་དུས་འབྱུང་བ་ཚང་མ་འཁྲུག་ཡོད། འབྱུང་བ་འཁྲུག་པའི་རྒྱུ་མཚན་ག་རེ་ཟེར་ན། ང་སྐབས་རེ་ང་བརྟག་དཔྱད་བྱེད་ཀྱི་ཡོད་པ། འབྱུང་བ་འཁྲུག་སྟངས་དེ་ང་རང་ཚོ་ལ་ས་ཆུ་མེ་རླུང་འབྱུང་བ་བཞི་ཡོད་གསུང་གི་ཡོད་རེད་པ། འབྱུང་བ་འཁྲུག་དང་། རླུང་ཚ་ཤོས་ཡོད་མཁན་མི་དེ་གདོང་པ་ཚང་མ་དམར་པོ་ཆགས་ཡོང་གི་འདུག་བ། དེ་དུས་མེ་དང་ཨ་ནི་ཆུ་གཉིས་པོ་དེ་ཆ་མ་སྙོམས་པ་ཆགས་པ་རེད་ད། མེ་ཤུགས་ཆེར་ཕྱིན། ཆུ་དེ་ཉུང་དུ་ཕྱིན་པ་ཡིན་ཙང་དེ་ནས་འབྱུང་བ་ཆ་མི་སྙོམས་དེ་ཡང་ནད་ན་ཚ་སླེབས་ཀྱི་ཡོད་ས་རེད། རེད་བ། ཨ་ནི་ཁ་ཤས་ལ་རླུང་ཡར་འཕར། ས་ཆུ་མེ་རླུང་རེད་བ། རླུང་ཤུགས་ཆེན་པོ་ཅིག་འཕར་ཡོང་དུས། ཨ་ནི་ག་རེ་བྱེད་ཀྱི་འདུག་ཨ་ནི་ཉོ་འགྲོ་ཉོ་འགྲོ་བྱེད་ཀྱི་འདུག་ཁོང་ཚོ་ཡར་ཡར་འགྲོ་གི་ཡོད་པའི་བཟོ་འདྲ། མར་མར་འགྲོ་གི་ཡོད་པའི་བཟོ་འདྲ་རེད་བ། ཨ་ནི་ཁ་སྐོམ་སྒོ་ཕྱེ་གི་ཡོད་པའི་བཟོ་འདྲ་རེད་བ། དེ་ནས་ཕར་ཐབ་ཚང་ལ་ཕྱིན་ནས་ཧ་ཡང་སྟོང་པ་ཨ་ལོ་རྒྱབ་རྒྱབ་བྱེད་ཀྱི་ཡོད་དུས་རྒྱབ་ལོགས་ལ་འགྲོ་སོ་འདྲ་མི་འདྲ་བྱེད་ཀྱི་འདུག་བ། འདི་རླུང་ཤུགས་ཆེན་པོ་ཆགས། གང་ཡིན་ཟེར་ན་ཁོང་ཁྲོ་གི་དབང་གིས་རེད་བ་ད། སེམས་འདི་ཁོང་ཁྲོ་གི་གཞན་དབང་ལ་ཕྱིན་པ་ཡིན་ཙང་སེམས་ཀྱིས་སེམས་བདག་པོ་རྒྱབ་ཐུབ་ཀྱི་ཡོད་མ་རེད། སེམས་ཀྱིས་སེམས་བདག་པོ་རྒྱབ་མ་ཐུབ་པ་འདི་ཨ་ནི་སེམས་ལ་བརྟེན་པའི་ལུས་པོ་འདི་གི་འབྱུང་བ་འཁྲུག་འགྲོ་གི་ཡོད་རེད། འབྱུང་བ་འཁྲུག་ཡོང་དུས་ཨ་ནི་ང་ཚོ་ལུས་ཀྱི་ནད་ན་ཚ་མང་པོ་ཡོང་བསྡད་ཀྱི་འདུག་བ། འོ་འདི་གསུང་གི་ཡོད་རེད། དེ་ཡོད་དུས་ཨ་ནི་དལ་འབྱོར་རྙེད་དཀའ་བ་བསམ་བློ་བཏང་། ཨོ་ད་འདི་བྱས་པ་ཡིན་ན་འགྲིག་གི་མ་རེད་ད། ངས་མི་ལུས་རྩ་ཆེན་པོ་ཞིག་ཐོབ། ཨ་ནི་ཁ་ཤས་ང་རང་ཚོ་ཆུ་ལ་མཆོད་མེ་དེ་འདི་རེད་འདུག་བ། གང་ཡིན་ཟེར་ན་འབྱུང་བ་འཁྲུགས་ཚར་རེད། རླུང་ཤུགས་ཆེན་པོ་ཞེ་པོ་སླེབས་ཚར་རེད། ཨ་ནི་ང་རང་ཚོ་སྟར་ཁུ་དཀར་པོ་འགྲོ་ས་དེ་ལ་སྟར་ཁུ་ནག་པོ་དེ་ཕྱིན། དམར་པོ་དེ་ཕྱིན། ཨ་ནི་ད་ག་རེད་ད། གློག་དེ་ཚོ་ལ་ད་ག་རེད་བ། དམར་པོ་དེ་དམར་པོ་རང་ལ་མཐུད་རྒྱབ། དཀར་པོ་དེ་དཀར་པོ་རང་ལ་མཐུད་རྒྱབ་པ་ཡིན་ན་གློག་པར་དེ་འབར་གྱི་ཡོད་རེད་བ། དེ་མེད་ན་དམར་པོ་མཐུད་རྒྱབ་ས་དེ་ལ་དཀར་པོ་མཐུད་རྒྱབ་དང་གློག་པར་དེ་ད་ག་རེད། ད་ག་རང་ཚིག་ཨ་ནི་མི་ལ་ཡང་མེད་པ་བཟོ་ཡོང་གི་འདུག་བ། དེ་ཡོད་དུས་སེམས་འདི་ཁོང་ཁྲོ་གི་གཞན་དབང་དུ་སོང་ཡོང་དུས་ཨ་ནི་ཆུ་ལ་མཆོད་མེ་རང་ཤི་རྒྱག་ཡས། དེ་ནས་ག་རེ་ཟ། ཨ་ནི་ད་ལྟ་ང་ཚོ་དུག་འདི་འདྲའི་འཐུང་ཡས་འདྲ་མི་འདྲ་བྱེད་ཀྱི་འདུག་སོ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 ་གི་སྲོག་བཅད་པ་འདི་འདྲ་ཡོང་གི་འདུག་བ། འོ་འདི་ཡོད་དུས་འདི་འདྲ་བྱས་ཡོད་དུས་དལ་འབྱོར་རྙེད་དཀའ་བ་འདི་བསམ་བློ་བཏང་མ་ཐུབ་པ་རེད། འོ་འདི་འདྲའི་སྐབས་ལ་ཨ་ཙི་ང་ཕ་མ་གིས་སྤྲད་བཞག་པའི་གི་ད་ལུས་པོ་རྩ་ཆེན་པོ་འདི་ངས་འཕྲོ་བརླག་བཏང་ཡང་འགྲིག་གི་མ་རེད། ད་ཁོང་ཁྲོ་ཟ་བ་ཡིན་ན་རང་གིས་རང་མ་སྐྱིད་པ་བཟོ་གི་འདུག་མ་གཏོགས་གཞན་ལ་མ་སྐྱིད་པ་ཆགས་པ་ཡིན་ན་ཡང་མ་ཆགས་པ་ཡིན་ན་ཡང་སོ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 ་གིས་སྡུག་པོ་བཏང་གི་འདུག་བ་ལབ་ཡའི་བསམ་བློ་འདི་འཁོར་ཐུབ་པ་ཡིན་པ་ཡིན་ན་ཨ་ནི་གཞི་ནས་དེ་འདྲ་བའི་མི་ལུས་དེ་ཉིད་རྩ་ཆེན་པོ་ཡིན་པ་བསམ་བློ་བཏང་ཐུབ་པ་རེད། བཏང་ཐུབ་ཀྱི་ཡོད་ས་རེད། འདི་བྱས་པ་ཡིན་ན་ནི་དལ་འབྱོར་དེ་ཨ་ནི་རྙེད་དཀའ་བ་ཡིན་པ་བསམ་བློ་བཏང་། ད་དལ་འབྱོར་རྙེད་ལ་དཀའ་ལས་ཁག་པོ་རེད་དེ། ད་གཉིས་པ་འདི་ལ་ཨ་ནི་འཆི་བ་མི་རྟག་པ་རེད་བ། དལ་འབྱོར་རྙེད་དཀའ་བ་རེད། རྩ་ཆེན་པོ་རེད། ཡིན་ན་ཡང་ད་ཞེ་དྲག་བསྡད་ཡ་མི་འདུག་བ་ལབ་ཡ་བསམ་བློ་དེ། ཞེ་དྲག་བསྡད་ཡ་མེད་དུས་ང་རང་ང་རང་གི་སྲོག་བཅད་པ་ཡིན་ན་འགྲིག་གི་མི་འདུག་བ། ང་རང་ང་རང་གི་སྡུག་པོ་བཏང་ན་ད་འགྲིག་གི་མི་འདུག་བ། ང་འཛམ་བུ་གླིང་འདིར་སླེབས་པ་དེ་སྐྱིད་པོ་ཅིག་བྱུང་ན། དཀའ་ལས་བརྒྱབ་པ་དེ་སྐྱིད་པོ་ཅིག་བྱུང་ན། ཧའོ་བདེ་སྐྱིད་ཅིག་བྱུང་ན་ཟེར་ནས་ང་ལས་དཀའ་ལས་བརྒྱབ་པ་རེད། ཨ་ནི་ཧའོ་མ་བྱས་སྐྱིད་པོ་མེད་ན། ཨ་ནི་ཕན་ཐོགས་གང་བྱུང་མ་སོང་བ་ལབ་ཡ་བསམ་བློ་ཅིག་བཏང་ཡོང་དུས། འོ་འཆི་བ་མི་རྟག་པ་ལབ་མཁན་དེ། དེ་རིང་ཡོད་ན་སང་ཉིན་མེད། སང་ཉིན་ཡོད་ན་གནངས་ཉིན་མེད་གསུང་ཡ་ཅིག་འདུག་བ། འོ་དེ་འདྲས་ཞིག་རེད། དེ་ཡོད་དུས་དལ་འབྱོར་རྙེད་དཀའ་བ་བསམ་པ། འཆི་བ་མི་རྟག་པ་བསམ་པ། ཨ་ནི་ལས་རྒྱུ་འབྲས་རེད་བ། ཨ་ནི་གསུམ་པ་འདི་ལ་ལས་རྒྱུ་འབྲས་བློ་ལྡོག་རྣམ་བཞི་གི་ནང་ནས་རེད་བ། ལས་རྒྱུ་འབྲས་འདི་ཡག་ག་བྱས་ན་ཡག་ག་ཡོང་གི་ཡོད་པ། དཔེར་ན་ཁོང་ཁྲོ་གི་གཞན་དབང་དུ། ཁོང་ཁྲོ་གི་དབང་དུ་སོང་ནས་ཨ་ནི་ང་རང་ཚོ་རང་གི་སྲོག་རང་གིས་བཅད་པ་ཡིན་པ་ཡིན་ན། ཨ་ནི་ལས་སྡུག་ག་བྱས་པ་རེད་བ། ལས་སྡུག་ག་བྱས་པ་ཡིན་ད། ལས་འདི་གི་འབྲས་བུ་ཨ་ནི་སྐྱེ་བ་500་བར་དུ་མིའི་མི་ལུས་ཐོབ་ཀྱི་མ་རེད་གསུངས་རེད་བ། ད་ལས་རྒྱུ་འབྲས་ཀྱི་འགྲོ་སྟངས་དེ་རེད་བ། རེད་བ། ང་ཁོང་ཁྲོ་ཟ་ནས་མི་ལ་འདྲ་མི་འདྲ་བྱས་པ་ཡིན་པ་ཡིན་ན། ལས་སྡིག་པའི་ལས་ཡིན་ཙང་དེ་ལ་བརྟེན་ནས་སྡུག་བསྔལ་མྱོང་གི་རེད་བསམ་ནས་བསམ་བློ་དེ་ལས་རྒྱུ་འབྲས་ལ་བཏང་། ཨ་ནི་ཡག་ག་བྱས་ནས་བསམ་བློ་བཏང་པ་ཡིན་ན། ཨོ་ང་ཁོང་ཁྲོ་དང་ལས་ཀྱི་འདུག་དེ། ཨོ་ང་བཟོད་པ་སྒོམ་དགོས་རེད། དེ་རང་གིས་རང་མ་སྐྱིད་པ་ཆགས་ཀྱི་རེད། སངས་རྒྱས་བཅོམ་ལྡན་འདས་བཀའ་དང་འགལ་འགྲོ་གི་འདུག་རེད་བ། སྡིག་པ་ཅི་ཡང་མི་བྱ་ཞིང་། དགེ་བ་ཕུན་སུམ་ཚོགས་པར་བྱེད། རང་གི་སེམས་ནི་ཡོངས་སུ་འདུལ་གསུངས་ཤག་ཨོ་ད་སེམས་འདི་ཁོང་ཁྲོ་གི་གཞན་དབང་དུ་བཏང་པ་ཡིན་པ་ཡིན་ན། ཨ་ནི་ང་དལ་འབྱོར་རྙེད་དཀའ་བ་བསམ་བློ་བཏང་པ་དང་། ཨ་ནི་འཆི་བ་མི་རྟག་པ་བསམ་བློ་བཏང་ཡ་དེ་ཕན་ཐོགས་ཀྱི་མི་འདུག་བསམ་ནས། ཨ་ནི་བཟོད་པ་སྒོམ་ཡ། ཨ་ནི་མ་ཎི་གཅིག་ལས་མེད་ན་ཡང་བགྲང་། ཨ་ནི་ཁོང་ཁྲོ་ཤུགས་ཆེན་པོ་ཡོད་པའི་སྐབས་ལ། ཨ་ནི་རྒྱལ་བ་རིན་པོ་ཆེས་གསུང་གི་འདུག་བ། སྔོན་མ་80་གི་གྱ་སྟོན་ལ་ཡིན་ན། 85་ཡིན་ན། 79་ཡིན་ན་གཅིག་སྐབས་ལ་ང་ཚོ་སེ་ར་ལ་སེ་ར་བྱེས་ལ་གསུངས་པ་རེད། དེ་རིང་ངའི་སྐྱེས་སྐར་རེད། འཛམ་བུ་གླིང་ཚང་མ་ཡིས་ངའི་སྐྱེས་སྐར་ལ་འཚམས་འདྲི་གནང་གི་འདུག་ད་ཁྱེད་རང་ཚོ་ང་ལ་རྔན་པ་ཡག་ཤོས་དེ། ཁྱེད་རང་ཚོ་ཁོང་ཁྲོ་དང་ཞེ་སྡང་དང་ཕྲག་དོག་དང་འདི་འདྲས་ཅིག་གི་བསམ་བློ་འཁོར་བའི་ངའི་གདོང་པ་འདི་དྲན་ཤོག་ཨ་གསུང་ཡིན། འོ་འདི་གསུང་ཡས་དེ་བླ་མ་དྲན་ཤོག་གསུང་གི་འདུག་བ། དེ་བ་དེ་ལ་དཔེ་ཆ་ཁ་ཤས་ནང་ལ་གཅིག་འདུག་ང་རང་ཚོ་ཁོང་ཁྲོ་དང་ཞེ་སྡང་དང་ཕྲག་དོག་སླེབས་པའི་སྐབས་ལ། སངས་རྒྱས། ཨ་ཙི་ང་སངས་རྒྱས་ཀྱི་རྗེས་སུ་འབྲང་མཁན་དེ་རེད་ཟེར་ནས་སངས་རྒྱས་དྲན་པ་བྱས་རེད་བ། ཨ་ནི་སངས་རྒྱས་ཀྱི་ཆོས་ལབ་མཁན་དེ་སྨན་ལྟ་བུ་རེད། སངས་རྒྱས་ཀྱི་ཆོས་དེ་དྲན། ཨ་ནི་དགེ་འདུན་དྲན། སངས་རྒྱས་རྗེས་སུ་དྲན་པ། ཆོས་རྗེས་སུ་དྲན་པ། དེ་ནས་དགེ་འདུན་རྗེས་སུ་དྲན་པ། ཨ་ནི་གཏོང་བ་རྗེས་སུ་དྲན་པ། ཚུལ་ཁྲིམས་རྗེས་སུ་དྲན་པ། ཨ་ནི་ག་རེ་ཟ། སྦྱིན་པ། ཚུལ་ཁྲིམས་ག་རེ་ཟ། ད་དྲུག་ཡོད་རེད་དེ། དཀོན་མཆོག་རྗེས་སུ་རྗེས་དྲན་གྱི་མདོ་ལབ་ཡས་ཅིག་འདུག་བ། ཨ་ལས། དཀོན་མཆོག་སངས་རྒྱས་དཀོན་མཆོག་དྲན་པ། ཆོས་དྲན་པ། དགེ་འདུན། ཨ་ནི་ཚུལ་ཁྲིམས་རྗེས་སུ་དྲན་པ། གཏོང་བ་རྗེས་སུ་དྲན་པ། ལྷ་རྗེས་སུ་དྲན་པ། འདི་ལ་རྗེས་དྲན་རྣམ་པ་དྲུག་གསུང་གི་རེད་བ། གཏོང་བ་རྗེས་སུ་དྲན་པ། ཚུལ་ཁྲིམས་རྗེས་སུ་དྲན་པ། ལྷ་རྗེས་སུ་དྲན་པ། འོ་དེ་འདྲའི་ཅིག་གིས་ཨ་ནི་སོ་སོ་ཡག་ཤོས་དེ་བླ་མ་གི་ད་ཞལ་རས་དེ་སྒོམ་ཐུབ་པ་ཡིན་པ་ཡིན་ན། འདི་སྐབས་ལ་ག་ལ་གང་འཚམ་ཅིག་ཕན་ཐོགས་ཡོང་གི་ཡོད་ས་རེད། ད་ག་སེ་ཕན་ཐོགས་མེད་པ་བྱས། བླ་མ་ལ་རྩེ་གཅིག་ཏུ་དད་པ་ཡོད་པ་ཡིན་པ་ཡིན་ན། ཨ་ནི་ང་རང་ཚོ་ཅིག་ཁོང་ཁྲོ་ཤུགས་ཆེན་པོ་ཟ་བའི་སྐབས་ལ། ཨ་ཙི་རྒྱལ་བ་རིན་པོ་ཆེ་འདི་འདྲའི། རྒྱལ་བ་རིན་པོ་ཆེ་ལ་ཁོང་ཁྲོ་ཟ་གི་མ་རེད། རྒྱལ་བ་རིན་པོ་ཆེ་གི་བྱིན་རླབས་ལ་བརྟེན་ནས་ཨ་ནི་ང་ཚོ་ཁོང་ཁྲོ་ཉུང་དུ་འགྲོ་ཡ་ལ་ཕན་ཐོགས་ཡོང་གི་ཡོད་ས་རེད། མཁྱེན་སོང་ངས། འོ་དེ་ཡོད་ཅིག་ང་ཚོ་དཀོན་མཆོག་རྗེས་དྲན་གྱི་མདོ་གསུང་ཡས་དེ་རེད་བ། རྗེས་དྲན་དྲུག་བསམ་བློ་བཏང་ཡས་དེ་འདི་རེད་ཤག་ད་ཆོས་ལ་སེམས་པའི་ཀ་ཆེན་དེ་འགྲིག་སོང་ཨ། བློ་ལྡོག་རྣམ་བཞི་འདི་ཀ་བ་ཆེན་པོ་བཞི་གི་ནང་ནས་གཅིག་རེད་ཤག་དལ་འབྱོར་རྙེད་དཀའ་བ་བསམ་པ། འཆི་བ་མི་རྟག་པ། ལས་རྒྱུ་འབྲས། འཁོར་བའི་ཉེས་དམིགས་རེད་བ། འཁོར་བ་ནང་ལ་བསྡད་ཚར་བའི་དེ་ལ་ལས་དགེ་བ་བསགས་ན་འདི་འབྲས་བུ་བདེ་བ་རེད། ལས་སྡུག་ཅག་བསགས་ན་འབྲས་བུ་སྡུག་བསྔལ་ཡིན་པ་དེ་ཁོ་ལས་རྒྱུ་འབྲས་ཀྱི་གནས་སྟངས་དེ་རེད་བ་ད། ཨ་ནི་འཁོར་བ་ནང་ལ་ནི་ཨ་ནི་སྡུག་བསྔལ་མ་གཏོགས་བདེ་བ་ལབ་མཁན་དེ་ཧ་ལམ་མི་འདུག་བ་ཟེར་ནས། གནས་སྐབས་གནས་སྐབས་པའི་བདེ་བ་དེ་འགྱུར་འགྲོ་གི་འདུག་གཏན་གྱི་བདེ་བ་ལབ་མཁན་དེ་ཁྱོན་ནས་མི་འདུག་བ་བསམ་བློ་བཏང་ཡོང་དུས། ཨོ་ད་འཁོར་བ་ལས་ཐར་ན་མ་གཏོགས་འགྲིག་གི་མི་འདུག་ལབ་ཡ་བསམ་བློ་དེ་སླེབས་ཀྱི་ཡོད་ས་རེད་བ། རྣམ་པ་ཚོ་དྲན་གྱི་ཡོད་ན་མེད་ན། ད་ལྟ་དལ་འབྱོར་རྙེད་དཀའ་བ་བསམ་པ་དང་། ངས་སྔོན་མ་ཐེངས་ཁ་ཤས་ཞུས་ཡོད། ད་དྲན་གསོ་གི་ཆེད་དུ་རེད། ང་རང་ཚོ་དལ་འབྱོར་རྙེད་དཀའ་བ་བསམ་པ་དང་འཆི་བ་མི་རྟག་པ་བསམ་བློ་བཏང་ཐུབ་པ་ཡིན་པ་ཡིན་ན། ཚེ་འདི་ཡི་སྣང་ཤས་ལྡོག་ཐུབ་ཀྱི་རེད་གསུངས་རེད། ཚེ་འདི་ལ་ཆགས་པའི་ཆགས་པ་ཅིག་ཡོད་རེད་བ། འདི་ལྡོག་ཐུབ་ཀྱི་རེད་གསུངས་རེད། མཁྱེན་སོང་ངས། དེ་ནས་ལས་རྒྱུ་འབྲས་བསམ་བློ་བཏང་པ་དང་། ཨ་ནི་འཁོར་བའི་གི་སྐྱོན་དེ་ཚོ་བསམ་བློ་བཏང་པ་ཡིན་པ་ཡིན་ན། ཚེ་ཕྱི་མའི་གི་སྣང་ཤས། ཚེ་ཕྱི་མ་ལ་ཆགས་པའི་ཆགས་པ་འདི་ལྡོག་ཐུབ་ཀྱི་རེད་གསུངས་རེད། ད་ཚེ་འདི་གི་སྣང་ཤས་ལྡོག་ཚེ་ཕྱི་མ་ལ་ཆགས་པའི་ཆགས་པ་ཅིག་ལྡོག་ཐུབ་པ་ཡིན་པ་ཡིན་ན། འདི་འདྲའི་ཅིག་གི་བསམ་བློ་འདི་ཡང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 ་འཁོར་ཐུབ་པ་ཡིན་པ་ཡིན་ན། ཨ་ནི་ང་ཚོ་ངེས་འབྱུང་ལ་ངའི་བསམ་བློ་འདི་སླེབས་ཀྱི་ཡོད་ས་རེད་བ། ལམ་གཙོ་རྣམ་གསུམ་ནང་ལ་ཡོད་པ། དལ་འབྱོར་རྙེད་དཀའ་ཚེ་ལ་ལོང་མེད་པ། ཡང་ཡང་གོམས་པས་ཚེ་འདི་སྣང་ཤས་ལྡོག་རེད་བ། ལས་འབྲས་མི་བསླུ་འཁོར་བའི་སྡུག་བསྔལ་རྣམས། ཡང་ཡང་བསམ་པས་ཕྱི་མའི་སྣང་ཤས་ལྡོག་འོ་འདི་བློ་ལྡོག་རྣམ་བཞི། གཉིས་གཉིས། བློ་ལྡོག་རྣམ་བཞི་ལ་བརྟེན་ནས་ཚེ་འདི་གི་ཆགས་པ། ཚེ་འདི་ལ་ཆགས་པའི་ཆགས་པ་ལྡོག་ཡ། བློ་ལྡོག་རྣམ་བཞི་གསུམ་པ་དང་བཞི་པ་ལ་བརྟེན་ནས་ཚེ་ཕྱི་མའི་གི་སྣང་ཤས་ལྡོག་ཡ། རེད་བ། ད་འདི་ལྡོག་ཡོང་དུས་ད་ག་རེ་བྱེད་དགོས་རེད་ཟེར་ན། དེ་ལྟར་གོམས་པས་ལབ་ན། དེ་འདྲ་གི་བསམ་བློ་དེ་ཡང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 ་གོམས་འདྲིས་སྤྲད་ཐུབ་པ་ཡིན་པ་ཡིན་ན། དེ་ལྟར་གོམས་པས་འཁོར་བའི་ཕུན་ཚོགས་ལ། ཡིད་སྨོན་སྐད་ཅིག་ཙམ་ཡང་མི་སྐྱེ་ཞིང་། ཨ་ཙི་འཁོར་བ་ལབ་མཁན་དེ་འདི་འདྲ་ཅིག་རེད་འདུག་བ། ད་ཡིད་སྨོན་བྱེད་གལ་མི་འདུག་བ། རེད་བ། གནས་སྐབས་གནས་སྐབས་རེད་འདུག་བ། རེད་བ། ཤི་ནི་ཁེ་ནི་གལ་མི་འདུག་དེ་ལ་ཁ་ཐུག་ཁ་ཐུག་བེད་སྤྱོད་བཏང་། རེད་བ། ཟ་ཡ་བཏུང་བཏང་ད་འགྲིག་འགྲིག་བྱས་ན་འགྲིག་གི་འདུག་ལབ་ཡ་བསམ་བློ་དེ་སླེབས་ཀྱི་ཡོད་ས་རེད་བ། རེད་བ། འོ་འཁོར་བ་ལས་ཐར་ན་མ་གཏོགས་འགྲིག་གི་མི་འདུག་ལབ་ཡ་བསམ་བློ་འདི་སླེབས་ཡོང་དུས། ཨ་ནི་དེ་ལྟར་གོམས་པས་འཁོར་བའི་ཕུན་ཚོགས་ལ། ཡིད་སྨོན་སྐད་ཅིག་ཙམ་ཡང་མི་སྐྱེ་ཞིང་། ཉིན་མཚན་ཀུན་ཏུ་ཐར་པ་དོན་གཉེར་བློ། བྱུང་ན་དེ་ཚེ་ངེས་འབྱུང་སྐྱེས་པ་ལགས་གསུང་ཡས་དེ་རྗེ་རིན་པོ་ཆེ་གིས། འོ་དེ་བློ་ལྡོག་རྣམ་བཞི་གི་འགྲོ་སྟངས་དེ་འདྲས་ཞིག་རེད། འོ་དེ་རེད། ད་ཆོས་ལ་སེམས་པའི་ཀ་ཆེན་གཅིག་དེ་རེད། ད་ཆོས་ལ་སེམས་པའི་ཀ་ཆེན་གཉིས་པ་དེ། ད་ལྟ་མཁན་ཆེན་ཀུན་དགའ་དབང་ཕྱུག་ལགས་ཀྱིས་འདི་གསུངས་གནང་ཤག་བྱམས་པ་སྒོམ་ཟེར་ནས། མི་གཅིག་ལ་ཁོང་ཁྲོ་ཅིག་ཟ་གི་འདུག་ན། ཨ་ཙི་ད་དེ་འགྲིག་གི་མ་རེད། ང་རང་སྐྱིད་པོ་དགོས་ཀྱི་ཡོད་རེད། ཁོ་ལ་ངས་སྡུག་པོ་སྤྲད་ན་ག་པར་ཡོང་གི་རེད་ལབ་ཡ་བསམ་བློ་འདི་འཁོར་ཐུབ་ཀྱི་ཡོད་ས་རེད་བ། བྱམས་པ། སྙིང་རྗེ་སྒོམ་ལབ་ཡ་དེ། ཨ་ནི་ང་རང་དཀའ་ངལ་འདོད་ཀྱི་ཡོད་མ་རེད། ངས་ཁོ་ལ་དཀའ་ངལ་སྤྲད་པ་ཡིན་ན་ད་ག་པར་འགྲིག་གི་རེད་ལབ་ཡ་བསམ་བློ་འདི་འཁོར་དགོས་ཟེར། བྱམས་པ་སྒོམ། སྙིང་རྗེ་སྒོམ། བླ་མ་དྲན། དཀོན་མཆོག་དྲན། སངས་རྒྱས་བཅོམ་ལྡན་འདས་དྲན། སོ་སོ་ལ་ཆོས་སྟོན་པའི་སྐྱབས་མགོན་ཡིད་བཞིན་ནོར་བུ་ད་ལྟ་བུ་དེ་ཚོ་དྲན། རེད་བ། ང་རང་ཚོ་ལ་འོ་དེ་འདྲའི་ཅིག་བསམ་བློ་འཁོར་ཐུབ་པ་ཡིན་པ་ཡིན་ན། ཨ་ནི་ང་རང་ཚོ་ཉོན་མོངས་དུག་གསུམ་གྱི་བསམ་བློ་དང་ཕྲག་དོག་དང་འགྲན་སེམས་དང་ཁོང་ཁྲོ་ལབ་ཡའི་བསམ་བློ་འདི་ག་ལེ་ག་ལེ་ག་ལེ་ཉུང་དུ་འགྲོ་གི་ཡོད་ས་རེད་བ། རྣམ་པ་ཚོ་མཁྱེན་སོང་། ད་ལྟ་སྙིང་རྗེའི་བསམ་བློ་བཏང་ལབ་ཡ་དེ། སེམས་དེ་ཉིད་ཁོང་ཁྲོ་གི་གཞན་དབང་དུ་སོང་ནས་སེམས་དེ་སྨྱོ་བའི་སྐབས་ལ། ཨ་ནི་བློ་ལྡོག་རྣམ་བཞི་ཅིག་བསམ་བློ་བཏང་གསུང་གི་འདུག་བློ་ལྡོག་རྣམ་བཞི་ནང་ནས་ད་ལྟ་ང་རང་ཚོ་ཡག་ཤོས་འདི་འཆི་བ་མི་རྟག་པ་འདི་དེ་ཡག་ཤོས་སོ་རོ་ཡིན་ས་རེད། རེད་བ། ཨ་ཙི་ང་ཁོང་ཁྲོ་ཟ་ན་ཆོ་ག་ཡོད་རེད་ལབ་ཡ་ཅིག་མེད། རེད་བ། ཁོང་ཁྲོ་ཟ་ཡོང་དུས་སྡིག་པ་ཞིག་བསགས་དགོས་རེད། སྡིག་པའི་གི་འབྲས་བུ་ནི་དཀའ་ངལ་ཡིན་པ་རེད། དེ་རིང་དགོང་དག་ཤི་བ་ཡིན་ན་ད་དཔེ་བསགས་ཀྱི་རེད། ངས་སྡིག་པའི་གི་གོང་བུ་རྡོག་ཁྲེས་ཆེན་པོ་ཞིག་འཁྱེར་ནས་འགྲོ་དགོས་ལ་ད་ཆོ་མི་འདུག་ལབ་ཡ་བསམ་བློ་ཞིག་འདུག་བ། མི་ལ་སྡུག་པ་ཅིག་བྱེད་དགོས་བསམ་ནས་བསམ་བློ་འཁོར་བ་ཡིན་པ་ཡིན་ན། ཨ་ཙི་ད་འདི་བྱས་ན་ག་པར་འགྲིག་གི་རེད། ངས་བྱེད་ཐུབ་ཀྱི་ཡོད་ན་ཡང་རེད། མེད་པ་ཡིན་ན་ཡང་རེད། རེད་བ། བྱེད་ཐུབ་པ་ཡིན་པ་ཡིན་ན་ཡང་། ཨ་ནི་ང་ཤི་ཚར་བའི་རྗེས་ལ་སྡིག་པ་འཁྱེར་འགྲོ་དགོས་རེད། བྱེད་མ་ཐུབ་པ་ཡིན་པ་ཡིན་ན་ཡང་སེམས་ནང་ལ་ཞེ་སྡང་ཅིག་ཡོད་པ་ཡིན་ཙང་དེ་ལ་བརྟེན་ནས་སྡིག་པ་བསགས་ཀྱི་འདུག་ག་རེ་བྱས་པ་ཡིན་ན་སྡིག་པ་མ་གཏོགས་དགེ་བ་མི་འདུག་བ། སྡིག་པ་འབའ་ཞིག་དགེ་བ་མེད་གསུངས་རེད་བ། ཞེ་སྡང་ལྟ་བུའི་སྡིག་པ་མེད། རེད་བ། བཟོད་པ་ལྟ་བུའི་དཀའ་ཐུབ་མེད། དེ་བས་བཟོད་ལ་ནན་ཏན་བྱ། སྣ་ཚོགས་ཚུལ་གྱིས་བསྒོམ་པར་བྱ་གསུངས་ཡོད་རེད། དེ་ཞེ་སྡང་ནང་བཞིན་སྡིག་པ་ཚབས་ཆུང་བ་མེད་གསུངས་ཡོད་རེད། དེ་རེད། འཆི་བ་མི་རྟག་པ་བསམ་བློ་བཏང་ཐུབ་པ་ཡིན་ན་མི་ལ་ཁོང་ཁྲོ་ཟ་ཡ་དེ་ཏོག་ཙམ་ཉུང་དུ་འགྲོ་གི་ཡོད་ས་རེད། ཁོང་ཁྲོ་ཅིག་སླེབས་ཀྱི་ཡོད་ན། རེད་བ། དེ་ནས་མི་ལ་ཁོང་ཁྲོ་མེད་པ་ཡིན་པ་ཡིན་ན། ཁོ་ལ་ད་ངས་དཀའ་ངལ་ཅིག་སྤྲད་དགོས་ཨ། ཁོ་ལྟད་མོ་བལྟས་ཨ། ཁོ་རང་ལ་ངས་ཏན་ཏན་བརྣབ་སེམས་ཕོག་བཅུག་གོ་ལབ་ཡ་བསམ་བློ་དེ་སེམས་ནང་ལ་འཁོན་འཛིན་ཅིག་ཡོད་པ་ཡིན་ན། འདི་སྐབས་ལ་བྱམས་པ་དང་སྙིང་རྗེ་བསམ་བློ་བཏང་ཡ། རེད་བ། ཨ་ནི་བྱམས་པ་དང་སྙིང་རྗེ་བསམ་བློ་བཏང་པའི་སྐབས་ལ་ཨ་ནི་ང་རང་ཚོ་རིགས་པ་བཏང་ཡ་འདི་ད་ལྟ་སྤྱོད་འཇུག་ལེའུ་8པ་རེད། 6པ་རེད། འདི་ནང་ལོགས་ལ་འདི་གསུངས་འདུག་བ། གང་ཞིག་བདག་དང་གཞན་གཉིས་ཀ་ཨ་ནི་སྡུག་བསྔལ། ག་རེ་ཟ། གང་ཞིག་བདག་དང་གཞན་གཉིས་ཀ་ཨ་ནི་སྡུག་བསྔལ་མི་འདོད་མཚུངས་པ་ལ། བདག་དང་ཁྱད་པར་ཅི་ཡོད་ན། གང་ཕྱིར་ཨ་ནི་བདག་གཅིག་བདེ་བར་བརྩོན། རེད་བ། དེ་ནས་གང་ཞིག་བདག་དང་གཞན་གཉིས་ཀ་སྡུག་བསྔལ་མི་འདོད། ག་རེ་ཟ། བདེ་བ་འདོད་དུ་མཚུངས་པ་ལ། བདག་དང་ཁྱད་པར་ཅི་ཡོད་ན། གང་ཕྱིར། ཨ་ལས་གང་དེ་འདི་རེད། གང་ཞིག་བདག་དང་གཞན་གཉིས་ཀ་སྡུག་བསྔལ་མི་འདོད་མཚུངས་པ་ལ། བདག་དང་ཁྱད་པར་ཅི་ཡོད་ན། གང་ཕྱིར་གཞན་མིན་བདག་སྲུང་བྱེད། རེད་བ། གཞན་འདི་ལ་ཁོ་ག་རེ་བྱུང་ན་བྱུང་སོ་སོ་གཅིག་པུ་སྲུང་སྐྱོབ་བྱེད་ཀྱི་འདུག་བ། དཀའ་ངལ་བྱུང་ན། སོ་སོ་ལ་དཀའ་ངལ་བྱེད་པའི་སྲུང་སྐྱོབ་བྱེད་ཀྱི་ཡོད་པས་ཁོ་ལ་དཀའ་ངལ་བྱེད་པ་ལ་ང་སྲུང་སྐྱོབ་བྱེད་དགོས་རེད་ལབ་ཡ་ཅིག་མེད། ཨ་ནི་གཉིས་པ་དེ་ལ་བདེ་བ་བསམ་བློ་བཏང་། གང་ཞིག་བདག་དང་གཞན་གཉིས་ཀ་བདེ་བ་འདོད་དུ་མཚུངས་པ་ལ། གཉིས་ཀ་བདེ་བ་འདོད་པ་གཅིག་པ་རེད། དགའ་དང་མ་དགའ་གི་བསམ་བློ་འདི་སོ་སོ་གི་གནས་སྐབས་ང་ལ་བརྟེན་ནས་སླེབས་པ་རེད་མ་གཏོགས་དངོས་པོའི་གནས་ཚུལ་ལ་སྐྱིད་པོ་དགོས་པ་གཅིག་པ་རེད་ཟེར། བདེ་བ་འདོད་དུ་མཚུངས་པ་ལ། འདི་འདྲ་ཡིན་པ་ཡིན་ན་བདག་དང་ཁྱད་པར་ཅི་ཡོད་ན། ང་དང་ཁོ་ལ་ཁྱད་པར་ག་རེ་ཡོད་རེད། གཅིག་བྱས་ན་རྒྱུ་དཔལ་འབྱོར་དེའི་ཁྱད་པར་ཡོད་ཀྱི། སྙིང་རྗེ་ལུས་ཀྱི་ཁྱད་པར་ཡོད་ཀྱི་རེད། རེད་བ། དེ་ནས་དཔུང་མང་ཉུང་གི་ཁྱད་པར་ཡོད་ཀྱི་རེད་དེ། སྤྱི་ཡོངས་ཀྱི་བསམ་བློ་བཏང་ཡོང་དུས། གཞི་རྩ་བསམ་བློ་བཏང་ཡོང་དུས་སྐྱིད་པོ་དགོས་པ་གཅིག་པ་རེད་གསུངས་རེད། བདེ་བ་འདོད་དུ་མཚུངས་པ་ལ། བདག་དང་ཁྱད་པར་ཅི་ཡོད་ན། ཁྱད་པར་མེད་ན། གང་ཕྱིར། ཨ་ནི། གང་ཕྱིར། བདག་གཅིག་བདེ་བར་བརྩོན། སོ་སོ་གཅིག་པུ་ཨ་ནི་བདེ་བ་སྒྲུབ་པའི་གི་བསམ་བློ་བཏང་གི་འདུག་གཞན་ལ་བདེ་བ་སྒྲུབ་པའི་བསམ་བློ་བཏང་གི་མི་འདུག་བ་ལ། ཚིག་བཞི་དེ་འདི་སྐབས་དུ་སྣོན་པ་ཅིག་བརྒྱབ་ཐུབ་པ་ཡིན་པ་ཡིན་ན། ཨ་ནི་སེམས་ཀྱི་གླང་ཆེན་སྨྱོས་པ་ཡིན། སེམས་སྨྱོས་པ་དེ་ལ་ནི་ང་ཚོ་སྨན་སྤྲད་ཐུབ་ཀྱི་ཡོད་ས་རེད། རེད་བ། ནད་པ་ཁ་ཤས་ནད་ཀྱིས་སྨྱོས་པ་དེ་འདྲ་ཡོང་གི་འདུག་བ། འདི་སྐབས་ལ་ནི་སྨན་འདི་སྤྲད་དགོས་རེད་མ་གཏོགས། ཁོ་མཉམ་དུ་འཛིང་བསྡད་པ་ཡིན་ན་ནད་པ་དེ་དྲག་སྐྱེད་འགྲོ་གི་མ་རེད་བ་ད། ང་ཚོ་མང་ཆེ་བ་འདི་རེད་བ། ནད་པ་འདི་ན་ཚ་འདི་ཡིས་སྨྱོ་གི་འདུག་ན། ཨ་ནི་ན་ཚ་འདི་སྨྱོ་མ་བཅུག་ཡས་ཀྱི་ད་སྨན་ཅིག་སྤྲད་ཡས་ཀྱི་སྨན་པ་གི་ལས་འགན་རེད་བ། ད་ཁོ་མཉམ་དུ་སྨན་པ་ཁོ་རང་ཁོ་མཉམ་དུ་འཛིང་བསྡད་པ་ཡིན་ན་སྨན་པ་བྱས་པ་གོ་ཆོད་ཡོད་མ་རེད་གསུངས་རེད། དེ་ནང་བཞིན་ང་རང་ཚོ་ཁོང་ཁྲོ་ཅིག་ཟ་གི་འདུག་ན། ཨ་ནི་ད་ལྟ་ཆོས་ལ་སེམས་པའི་དཀའ་ཆེན་ལ་གསུངས་ཡོད་དེ། དཀའ་བ་ཆེན་པོ་འདི་བློ་ལྡོག་རྣམ་བཞི་དང་བྱམས་སྙིང་རྗེ་བྱང་ཆུབ་ཀྱི་སེམས་བསམ་བློ་བཏང་ཐུབ་པ་ཡིན་ན། ཨ་ནི་ཆོས་ག་རེ་ཟ། དམ་པའི་ཆོས་སྒྲུབ་པའི་གི་དཀའ་བ་ཆེ་ཤོས་དེ་འདི་རེད་གསུངས་རེད། འདི་བྱས་པ་ཡིན་ན་ཨ་ནི་ང་ཚོ་སེམས་དེ་ཉིད་ཁོང་ཁྲོ་དང་ཞེ་སྡང་དང་ཕྲག་དོག་གི་གཞན་དབང་དུ་སོང་གི་མ་རེད་གསུང་གི་ཡོད་ས་རེད་བ། སེམས་ཀྱི་གླང་ཆེན་སྨྱོས་པ་ནི། ཨ་ནི་ཆོས་ལ་སེམས་པའི་དཀའ་ཆེན་ལ། ཇི་ལྟར་བརྟགས་པ་མི་འཆོར་བར། ཇི་ལྟར་བརྟགས་པ་མི་འཆོར་བར་གསུང་ཡས་དེ། ང་རང་ཚོ་དྲན་པའི་གི་སེམས་ཟིན། ཤེས་བཞིན་གྱི་བྱ་ར་བྱེད་པ་འདི། ཨ་ནི་ང་རང་ཚོ་འདི་རུ་མོ་ཊ་བཏང་མཁན་མི་འདི་གིས་ལག་པ་གཉིས་ཀ་གློད་བཞག་པ་ཡིན་པ་རེད། མོ་ཊ་ག་པར་འགྲོ་གི་ཡོད་པའི་ཧ་གོ་མ་རེད། ད་མི་འཆོར་བ་མ་ཤོར་བ་བྱེད་པ། ལག་པ་འདི་གིས་འདི་ག་ལ་ལམ་ཁ་ཆུང་ཆུང་ཉེན་ཁ་ཆེན་པོ་ཞིག་ཡོད་པ་ཡིན་ན། ལག་པ་འདི་གིས་འདི་དམ་པོ་ཞིག་ཟིན་དགོས་རེད་མ་གཏོགས། འདི་གློད་བཞག་པ་ཡིན་པ་ཡིན་ན། ཨ་ནི་གཡས་ལ་བརྡབ་རྒྱུ་ཡོད། གཡོན་ལ་བརྡབ་རྒྱུ་ཡོད། མདུན་ལ་བརྡབ་རྒྱུ་ཡོད། རྒྱབ་ལ་བརྡབ་རྒྱུ་ཡོད། ཧ་གོ་གི་མ་རེད། དེ་ལ་དེ་ཇི་ལྟར་བརྟགས་པ་མི་འཆོར་བར་ལབ་ཡ་དེ། སོ་སོ་གི་དྲན་པའི་གི་བརྟགས་པ་ནང་བཞིན་ཟིན་པ་ནང་བཞིན་མ་ཤོར་བ་བྱེད་ཤོག་ཨ་གསུང་གི་རེད། མི་འཆོར་བ་ལབ་ཡ་དེ་མ་ཤོར་བ་བྱེད་ལབ་ཡ་དེ། མི་འཆོར་བ་ལབ་ཡ་དེ་མ་འོངས་པའི་སྐད་ཆ་རེད་འདུག་བ། མ་ཤོར་བ་བྱེད་ལབ་ཡ་དེ་ད་ལྟ་བའི་སྐད་ཆ་བྱེད། ཇི་ལྟར་བརྟགས་པ་མི་འཆོར་བར། དེ་ལྟར་འབད་པ་ཀུན་གྱིས་བརྟག། དེ་འདྲ་བ་དེ་སོ་སོ་གི་འབད་རྩོལ་བྱས་ནས་བརྟག་དཔྱད་བྱེད་ཤོག་བ་གསུང་གི་འདུག་བ། དེ་ག་ལ་གནད་འགག་ཆེ་ཤོས་དེ་ང་རང་ཚོ་དྲན་པའི་གི་ཨ་ནི་ཁོ་ལ་སེམས་བཟུང་གསུང་ཡས་དེ། སེམས་བཟུང་དགོས་པའི་རྒྱུ་མཚན་དེ་སེམས་དེ་ཉིད་དམ་པའི་ཆོས་ཀྱི་ཀ་ཆེན་ལ་ཕར་བཏགས་ཡས་ཀྱི་ཆེད་དུ། རེད་བ། སེམས་དེ་དམ་པའི་ཀ་ཆེན་ལ་བཏགས་ཐུབ་པ་ཡིན་པ་ཡིན་ན། ཨ་ནི་དཔེར་ན་གླང་ཆེན་སྨྱོན་པ་དེ་ཨ་ནི་རྐང་པ་ལག་པ་བསྡམས་ནས་ཀ་བ་ཆེན་པོ་ལ་བཏགས་བཞག་པ་ཡིན་ན་ཁོ་འཕག་འཚག་རྒྱག་ས་ཞེ་དྲག་རག་གི་མ་རེད་བ་ད། རེད་བ། དཔེ་དེ་ནང་བཞིན་ང་རང་ཚོ་སེམས་སྨྱོ་རྒྱུ་གི་གཞན་དབང་དུ་སོང་ཡས་ཀྱི་སེམས་དེ་ཉིད་སྨྱོ་བའི་སྐབས་ལ། ཨ་ནི་ང་ཚོ་དལ་འབྱོར་རྙེད་དཀའ་བ་འཆི་བ་མི་རྟག་པ་ལས་རྒྱུ་འབྲས་དང་འཁོར་བའི་ཉེས་དམིགས། ཨ་ནི་བྱམས་སྙིང་རྗེ་བྱང་ཆུབ་ཀྱི་བསམ་བློ་བཏང་ཐུབ་པ་ཡིན་ན། སེམས་སྨྱོ་རྒྱུ་དེ་ཉིད་ཨ་ནི་དམ་པའི་ཆོས་ཀ་ཆེན་ལ་བཏགས་པ་རེད། དཔེར་ན་གླང་ཆེན་སྨྱོ་རྒྱུ་དེ་ཉིད་ཀ་བ་ཆེན་པོ་ལ་བཏགས་བཞག་པ་ཡིན་ན། ཐག་པ་ཡག་པོ་ཞིག་གིས་བཏགས་བཞག་པ་ཡིན་ན་ཁོ་གིས་གང་བྱུང་མང་བྱུང་བྱེད་ཐུབ་ཀྱི་མ་རེད་བ། དཔེ་དེ་ནང་བཞིན་ང་ཚོ་སེམས་དེ་ཡང་བྱམས་སྙིང་རྗེ་བྱང་ཆུབ་ཀྱི་སེམས་ཀྱིས་བཏགས་ཐུབ་པ་ཡིན་པ་ཡིན་ན། ཨ་ནི་ང་ཚོ་ཁོང་ཁྲོ་དང་ཞེ་སྡང་གི་གཞན་དབང་དུ་སོང་གི་མ་རེད་གསུངས། དེ་འདྲ་བ་དེ་འབད་རྩོལ་བྱེད་དགོས་རེད་གསུང་གི་འདུག་བ། ད་འདི་མར་ཅིག་ཀློག་ཨ་ནི་བཞག་བ། ཅེས་ལུས་ཀྱི་སྤྱོད་ལམ་ཚུལ་བཞིན་དུ་དགོས་པ་ནང་བཞིན་དགོས་པ་ལྟར་གསུང་གི་འདུག་བ། སེམས་ཀྱི་གླང་ཆེན་སྨྱོས་པ་ལྟ་བུ། རེད་བ་དེ། སེམས་ཀྱི་གླང་ཆེན་སྨྱོས་པ་ལྟ་བུ་དེ། ཆོས་ལ་སེམས་པའི་ཀ་ཆེན་ལ། དྲན་པའི་ཐག་པས་བཏགས་པ་དེ། འདི་འདུག་བ། སོ་སོ་གི་དྲན་པ་འདི་ཡིས། དྲན་པ་འདི་ཐག་པ་ལ་བསམ་བློ་བཏང་། རེད་བ། ཐག་པས་སེམས་འདི་བཏགས་བཞག་ཡོད་རེད་བ། སེམས་འདི་བཏགས་ནས་ཤོར་བ་ཡིན་པ་ཡིན་ན་འགྲིག་གི་མ་རེད་བ་གསུངས་རེད། དེ་ལས་ཤོར་ཏེ་སེམས་རྒྱ་ཡན་ལ་འཕྲོ་གི་ཡོད་མེད་ཤེས་བཞིན་གྱིས་རིག་པར་བྱ་སྟེ། རེད་བ། སྐབས་སུ་སྐབས་བབ་ཀྱི་སྐབས་སུ་གང་བབ་ཀྱི་དགེ་བའི་དམིགས་པ་ལ་རྩེ་གཅིག་ཏུ་འབད་པ་ཟིན་དགོས་པར་གསུངས་ལ། སྐབས་སུ་བབ་པའི་ད་ལྟ་སེམས་པའི་ཀ་ཆེན་འདི་ང་ཚོ་བློ་ལྡོག་རྣམ་བཞི་དང་བྱམས་སྙིང་རྗེ་བྱང་ཆུབ་ཀྱི་སེམས་ལ་བཞག་པ་རེད་དེ། ཡིན་ན་ཡང་སྒོམ་རྒྱབ་པའི་སྐབས་ལ་སྐབས་སུ་བབ་སྐབས་བབ་ཀྱི་དཔེར་ན། སངས་རྒྱས་བཅོམ་ལྡན་འདས་འདི་འདྲའི་བསམ་བློ་བཏང་པའི་སྐབས་ལ་སེམས་ནང་ལ་ཁོང་ཁྲོ་དང་ཞེ་སྡང་དེ་ཚོ་སླེབས་ཀྱི་མ་རེད་དེ། ཡང་འཁྲིས་ལ་ཡང་སྤུ་གུ་ཡི་ཁོང་ཁྲོ་ལངས་པ་དང་མི་གཞན་དག་གི་ཁོང་ཁྲོ་ལངས་པ་དེ་འདྲའི་བྱེད་པ་ཁོང་ཁྲོ་དེ་འདྲའི་སླེབས་པའི་སྐབས་ལ་སེམས་མ་སྐྱིད་པ་ཡོང་གི་རེད། འདི་སྐབས་ལ་ཨ་ནི་སངས་རྒྱས་བཅོམ་ལྡན་རང་གི་ཞལ་རས་འདི་སོ་སོ་གི་བསམ་བློ་བཏང་ས་གི་གཞི་དེ་མ་ཤོར་བ་བྱོས། སྐབས་སུ་བབ་པའི་ག་རེ་ལ་སྟབས་བདེ་འདུག་ད་ག་རང་ལ་བསམ་བློ་བཏང་དགོས་རེད་མ་གཏོགས་འདི་མེད་ན་འགྲིག་གི་མ་རེད་སོ། དེ་ལྟར་དེ་ཡིན་ཙང་དེ་ལྟར་འབད་པ་ཀུན་གྱིས་བརྟག་གསུང་ཡས་དེ་འོ་དེ་འདྲས་ཅིག་རེད་ཤག་ཡ་ད་ད་ག་ཡིན། ཡ་དྲི་བ་ཡོད་ན་ང་ཚོ་སྐར་མ་གཉིས་གསུམ་ཙམ་བཞག་འདི་མེད་ན་བཞག་དགོས་རེད་བ། ཡ། རྣམ་པ་ཚོ་འདི་ལ་མ་མཁྱེན་པ་དེ་འདྲ་གང་འདུག་དྲི་བ་ཡོད་པས། དྲི་བ་ཡོད་ན་ཕྱག་བརྐྱངས་ན། དྲི་བ་མེད་ན་ང་ཚོ་བསྔོ་བ་སྨོན་ལམ་བྱེད། རྣམ་པ་ཚོས་ཀློག་ན། ད་གལ་ཆེ་ཤོས་དེ་འགྲོ་བའི་སྐབས་ལ། ཨ་ནི་བསྡད་པའི་སྐབས་ལ། ཟ་བའི་སྐབས་ལ། ཉལ་བའི་སྐབས་ལ་དྲན་པ་བསྟེན་དགོས་ཡོད། ད་ང་ཉལ་ག་འགྲོ་གི་ཡོད་ད་ཟེར་ནས་རེད་བ། དེ་རིང་ཉི་མ་ཉིན་ང་ལས་ཀ་བྱས་པ་ཡིན། ད་ཉལ་ག་འགྲོ་གི་ཡོད། སང་ཉིན་ལངས་ཐུབ་ཀྱི་ཡོད་ན་མ་ལ་ལབ་ཡས་ཅིག་འདུག་བ། འཆི་བ་མི་རྟག་པ་རེད། མི་ལུས་རྩ་ཆེན་པོ་ཅིག་ཐོབ་སོང་རེད་བ། གཟུགས་པོ་རྩ་ཆེན་པོ་སྤྲད་མཁན་ཕ་མ་གི་བཀའ་དྲིན་དྲན་རེད་བ། ཨ་ནི་ང་རང་ཚོ་ལ་ད་དགེ་བའི་ལམ་ཁ་ལ་ད་ཁྲིད་མཁན་བཀའ་དྲིན་ཆེ་ཤོས་དེ་སྐྱབས་མགོན་ཡིད་བཞིན་ནོར་བུ་སྐྱབས་མགོན་རིན་པོ་ཆེ་གི་ད་བཀའ་དྲིན་དེ་དྲན་པ་བྱེད། འོ་འདི་འདྲའི་བྱས་ནས་དྲན་པའི་གི་ལྟ་གི་ལྟ་གི་དེ་འདི་ཏོག་བསམ་བློ་བཏང་ན་ནི་ཡང་མ་ངེས་པའི་སྒང་ལ་ཁ་པར་དེ་ལྟ་ན་ཡང་གནད་འགག་ཞེ་དྲག་ཡོད་ས་མ་རེད། གང་ཡིན་ཟེར་ན་ཞིང་ཁ་ནང་མ་བཟོ་ན་ཏག་ཏག་ཁོའི་སྙིང་པོ་བཟོས་ཚར་བ་རེད་བ། སྐབས་རེ་ང་ཚོ་འདི་ཡོང་གི་མི་འདུག་ཐང་ཆད་རེད་ཟེར་ནས་ད་ཁ་པར་དེ་ཏག་ཟེར་ལེན་དེ་ན་ལ་ད་དེ་ཕ་འདི་ག་རེ་བྱེད་ཟེར་ནས་ལག་པ་ཡེ་རེ་རེ་རེ་ཅིག་གང་བྱེད་ཟེར་གང་བྱེད་ཟེར་ད་འདི་འདྲས་བྱེད་བྱ་ཟེར་ནས་ང་ཚོ་སེམས་ཚང་མ་འཁྲུག་ཨ་ནི་དྲན་པའི་འདི་གིས་ཨ་ནི་སེམས་འདི་ཏག་ཏག་བཏགས་ཐུབ་ཀྱི་མི་འདུག་བ། སེམས་འདི་བཏགས་མ་ཐུབ་འདི་སེམས་སྨྱོས་པ་ནང་བཞིན་རེད། སེམས་སྨྱོས་ཡོང་འདི་གཉིད་ལམ་འདྲ་མི་འདྲ་ལྟ་རེད་བ། རྣམ་རྟོག་གི་དབང་གིས་གཉིད་ལམ་འདྲ་མི་འདྲ་བཏང་ཡོང་། གཉིད་ལམ་འདྲ་མི་འདྲ་བཏང་སང་ཉིན་ཞོགས་པ་ཡར་ལངས་ཏེ་གཟུགས་པོ་ལྗིད་ཁོག་ཚ་པོ་ཆགས། ལངས་ཉན་མ་ཐུབ་པ་ཞིག་ད་ག་རེ་ཡིན་ན་དཀོན་མཆོག་གསུམ། དཀོན་མཆོག་འདི་འདྲས་ཅིག་གྲོངས་སོང་། དཀོན་མཆོག་གསུམ་ག་རེ་རེ་སྡུག་ག་རེ་ཡོང་གི་ཡོད་ན་ཟེར་ནས་ག་ཚོད་སྡུག་ག་ཡོང་པ་ཡིན་ན་ཤི་ཡས་རེད་ད། སྡུག་ཤོས་དེ་ཤི་ཡས་དེ་རེད་བ་ད། འདི་ལ་དངོས་གནས་བྱས་པ་ཡིན་ན་ཇི་ལྟར་ནས་སྟབས་བདེ་པོ་དེ་ཡོད་མ་རེད། མཚམས་མཚམས་ལ་སྐབས་རེ་ང་འདི་དྲན་གྱི་ཡོད་རེད། ག་ཚོད་སྡུག་པོ་བྱས་པ་ཡིན་པ་ཡིན་ན་ཡང་སྤྱོད་འཇུག་ལེའུ་དྲུག་པ་ནང་ལ་ཡོད་རེད་བ། ག་ཚོད་ཁོ་གིས་ག་ཚོད་སྡུག་ཅག་བྱས་པ་ཡིན་ན་ཁོ་བསད་མ་གཏོགས་བསད་དེ་སྡུག་ཤོས་དེ་རེད་བ། ཁོ་གིས་བསད་པ་ཡིན་ན་རེད། མ་བསད་པ་ཡིན་ན་ཤི་འགྲོ་གི་རེད་གསུངས་རེད་བ། རེད་བ། འོ་འདི་ཡོད་དེ་ག་ཚོད་སྡུག་ཅག་བྱས་པ་ཡིན་ན་ཤི་ཡས་དེ་རེད། ཤི་ཡས་དེ་བྱེད་ཀྱི་འདུག་ན་འཆི་བ་མི་རྟག་པ་བསམ་བློ་བཏང་ཐུབ་པ་ཡིན་པ་ཡིན་ན། གཉིད་ལམ་དེ་ཚོ་གཉིད་ལམ་རང་རེད་ཤག་རྣམ་རྟོག་གི་དབང་གིས་སླེབས་པ་རེད་ཤག་མ་གཏོགས་དེ་འདྲ་དེ་འདྲ་རེད་ཤག་ཟེར་ནས་བསམ་བློ་ཞིག་བཏང་། ད་ཡིན་ན་ཡང་ང་བསོད་ནམས་བསགས་དགོས་རེད་ཟེར་ནས་ཡང་ཞོགས་ཀས་ཡར་ལངས་ནས་ཁ་འདོན་དགེ་སྦྱོར་རེ་བྱས་མ་ཎི་གཅིག་ལས་མེད་ནས་བགྲང་ཐུབ་པ་ཡིན་པ་ཡིན་ན། ཨ་ནི་གཉིད་ལམ་དེ་ཚོ་ཡལ་འགྲོ་གི་རེད། འདི་མེད་ན་ང་ཚོ་འགྲིག་གི་ཡོད་ས་མ་རེད། འོ་ཡ། ད་བཞག་ག་ཡེ་ཤེས་ལགས། ལོ། ཡེ་ཤེས་ལགས། ད་གིན་རྗེས་དྲན་དྲུག་དེ་ལ་གཅིག་གཏོང་བ་གསུངས་སོང་ཨ། ལགས་འོང་། གཏོང་བ་གཏོང་བ་དེ་དེ་གཏོང་ལེན་གྱི་གཏོང་བ་དེ་རེད་ལ། གཏོང་བ་དེ་ང་ཚོ་སྦྱིན་པ་ལ་བསམ་བློ་གཏང་གི་ཡོད་ས་རེད་ཨ་ཅག་ལགས། གཏོང་བ། སྦྱིན་པ་གཏོང་བ། ང་ཚོ་སྦྱིན་པ་ལབ་ཡས་དེ་གཏོང་སེམས་ལ་བཞག་གི་ཡོད་རེད་བ། ལགས་འོང་། སྦྱིན་པ་ལབ་མཁན་དེ་གཏོང་སེམས་ལ་གཏོང་བའི་སེམས་པ་དེ་ལ་སྦྱིན་པ་གསུང་གི་རེད། ཚུལ་ཁྲིམས་ལབ་ཡས་དེ་སྲུང་བའི་སེམས་པ། ཨ་ནི་ད་ལྟ་བཟོད་པ་ལབ་མཁན་དེ་ཨ་ནི་བཟོད་པའི་སེམས་པ། ད་ག་ལབ་རེད་ད་ལྟ། གཞན་ལ་མི་ཁྲོ་བའི་སེམས་པ། བརྩོན་འགྲུས་ལབ་མཁན་དེ་དགེ་བའི་ཆོས་ལ་བརྩོན་པའི་བསམ་བློ། བསམ་གཏན་ལབ་མཁན་དེ་བསམ་བློ་དེ་དགེ་བའི་ཆོས་ལ་ཏག་ཏག་བཞག་ཐུབ་པའི། ཤེས་རབ་ལབ་མཁན་དེ་ཨ་ནི་ཡག་ག་དང་སྡུག་དབྱེ་བ་ཕྱེ་ཐུབ་པའི། སྦྱིན་པ་ཕར་ཕྱིན་དྲུག་གི་ཕར་ཕྱིན་དྲུག་གི་དོན་དག་འདི་བཤད་ཀྱི་ཡོད་པ་ཡིན་ཙང་ད་ལྟ་གཏོང་བའི་སེམས་པ་ལ་སྦྱིན་པ་བཏང་ཡག་གི་བསམ་བློ། སྦྱིན་པ་བཏང་ཡག་གི་བསམ་བློ་སླེབས་ཡོང་དུས། ཨ་ནི་ཕ་རོལ་པོ་ལ་གནོད་པ་སྐྱེལ་བའི་བསམ་བློ་དེ་སླེབས་ཀྱི་ཡོད་ས་མ་རེད། སྦྱིན་པ་བཏང་ཡག་དེ་ཕན་ཐོགས་བྱེད་ཡག་དེ་རེད་བ། དེ་ཡིན་ཙང་གཏོང་བའི་སེམས་པ་གཏོང་སེམས་གཏོང་སེམས་གསུང་ཡག་དེ་སྦྱིན་པ་ལ་གསུང་གི་ཡོད་ས་རེད། ལགས། ཨོ་ཡ། ལགས། ཐུགས་རྗེ་གནང་། ཨོ་ཡ། ཨོ་ཡ་ཨ་ནི་ང་ཚོ་བསྔོ་བ་སྨོན་ལམ་ཡག་པོ་ཅིག་གནང་རོགས་གནང་། དགེ་བ་དཔག་ཏུ་མེད་པ་བསགས་ཡོད་རེད། རེད་བ། དེ་ལ་གལ་ཏེ་དེ་ལ་གཟུགས་ཅན་ནམ་མཁའི་ཁམས་ནི་ཀུན་གང་སྟེ་གསུང་ཡས་དེ་རེད་བ། ང་ཚོ་ད་ལྟ་བྱང་ཆུབ་ཀྱི་སེམས་ཀྱི་སྐོར་དེ་འདྲ་མང་པོ་ཅིག་གསུངས་ཡོད་རེད། དེ་དགེ་བ་དཔག་ཏུ་མེད་པ་བསགས་རེད། གལ་སྲིད་ཚད་བརྒལ་ཡོད་པ་ཡིན་ན་ནམ་མཁའ་ལས་ཡང་ལྷག་པ་རེད་གསུང་གི་འདུག་རྒྱལ་སྲས་ཆེན་པོ་ཞི་བ་ལྷ་གིས། གལ་ཏེ་དེ་ལ་གཟུགས་བྱས་ན་གལ་སྲིད་གཟུགས་ཡིན་པ་ཡིན་ན་ཨ་ནི་ནམ་མཁའ་ལས་ཡང་རྒྱ་ཆེན་པོ་ཅིག་བསགས་ཡོད་རེད། འདི་ལ་སེམས་ནང་ལ་ཅིག་སྐྱིད་པོ་རེད་འདུག་བ་མ་རེད་པས། དངོས་སུ་མཐོང་ཡ་ཡོད་པ་ཡིན་ན་འདི་འདྲས་ཅིག་རེད་གསུངས་རེད། ད་མཐོང་ཡ་མེད་པ་ཡིན་ཙང་ད་བསོད་ནམས་དཔག་ཏུ་མེད་པ་བསགས་པ་ཡིན་པ་རེད་ད། གངས་རི་ར་བས་བསྐོར་བའི་ཞིང་ཁམས་སུ། ཕན་དང་བདེ་བ་མ་ལུས་འབྱུང་བའི། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ་ཡི། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག། བྱང་ཆུབ་སེམས་མཆོག་རིན་པོ་ཆེ། མ་སྐྱེས་པ་རྣམས་སྐྱེ་གྱུར་ཅིག། སྐྱེས་པ་ཉམས་པ་མེད་པ། གོང་ནས་གོང་དུ་འཕེལ་བར་ཤོག། བསོད་ནམས་འདི་ཡིས་ཐམས་ཅད་གཟིགས་པ་ཡི། གོ་འཕང་ཐོབ་ནས་སྐྱོན་གྱི་དགྲ་བཏུལ་ཏེ། རྒ་དང་ན་དང་འཆི་བའི་རླབས་འཁྲུགས། སྲིད་པའི་མཚོ་ལས་འགྲོ་བ་སྒྲོལ་བར་ཤོག། ཕན་བདེའི་འབྱུང་གནས་བསྟན་པ་དར་ཞིང་། བསྟན་འཛིན་སྐྱེས་བུ་ཐམས་ཅད་སྐུ་ཁམས་བཟང་། ལུས་ཅན་ཀུན་ལ་བདེ་སྐྱིད་འབྱུང་བའི། སངས་རྒྱས་བསྟན་པ་རྟག་ཏུ་རྒྱས་གྱུར་ཅིག།